ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2149བོད་ཟླ་9པའི་ཚེས་པ་26དང་། ཕྱི་ལོ་2013ལོའི་ཟླ་བ་11པའི་ཚེས་29། གཟའ་པ་སངས་ཀྱི་གསར་འགྱུར་ལས་རིམ་གཟིགས་འབུལ་ཞུ་གི་ཡིན། གསར་འགྱུར་སྙན་སྒྲོན་ཞུ་མཁན་ང་པད་མ་ཚེ་རིང་ཡིན། ང་ཚོ་ད་རིང་གི་གསར་འགྱུར་ལས་རིམ་ནང་དཔལ་ལྡན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་གིས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱིས་ཕྱི་ལོ་2013ལོའི་འཛམ་གླིང་གཉན་ནད་རེག་དུག་ཉིན་མོའི་གསུང་འཕྲིན་གནང་བའི་སྐོར་དང་། ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་ཡོ་རོབ་ཁུལ་གྱི་རྒྱལ་ཁབ་ཁག་ཅིག་ནང་གཞུང་འབྲེལ་འཚམས་གཟིགས་ཆེད་ཕེབས་ཐོན་གནང་བའི་སྐོར། དེ་བཞིན་བདུན་ཕྲག་འདིའི་བགྲོ་གླེང་ལས་རིམ་ནང་ཉེ་ལམ་སྲུང་བརྩི་ཞུས་པའི་ཧི་མ་ལ་ཡའི་དུས་སྟོན་སྐོར་བཅར་འདྲི་ཞུས་པ་བཅས་གཟིགས་འབུལ་ཞུ་གི་ཡིན། ལྷན་རྒྱས་ནས་མུ་མཐུད་གཟིགས་རོགས་གནང་། ཕྱི་ཟླ་12པའི་ཚེས་1ཉིན་འཛམ་གླིང་ཁྱོན་ཡོངས་ལ་གཉན་ནད་རེག་དུག་གི་ཉིན་མོར་སྲུང་བརྩི་ཞུ་གི་ཡོད་པ་རེད། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་དུ་ཡང་ན་ཚ་དེ་རིགས་ཕོག་མཁན་བོད་མི་ཉུང་ཤས་ཤིག་ཡོད་པ་རེད། འདི་ལོའི་ཉིན་མོ་དེ་དང་བསྟུན་ནས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་གིས་བོད་མི་མང་ཚོགས་ལ་ལམ་སྟོན་གསུང་བཤད་འདི་ལྟར་གནང་ཡོད། ཕྱི་ཟླ་12ཚེས་1ཉིན་མོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གཉན་ནད་རེག་དུག་ནད་གཞི་ཉིན་མོ་དུ་སྲུང་བརྩི་ཞུ་དགོས་པ་རེད། དེ་འདྲ་ཡིན་པ་སོང་ཙང་འཛམ་བུ་གླིང་ཡོངས་ལ་ཨ་ནི་དེ་རིང་ཉིན་མོ་དེ་ནད་གཞི་འདིའི་ཐོག་ལ་གོ་རྟོགས་ལས་འགུལ་སྤེལ་ཡ་རེད། ནད་གཞི་འདི་གི་སྔོན་འགོག་དང་བཀག་འགོག་ཆེད་དུ་ཨ་ནི་ལས་འགུལ་མང་དག་ཅིག་སྤེལ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཉིན་མོ་འདིར་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་ཉིན་མོ་འདིར་འཛམ་བུ་གླིང་མཉམ་དུ་ཨ་ནི་དེ་རིང་ཉིན་མོ་འདི་དུ་སྲུང་བརྩི་ཞུ་གི་ཡོད་རེད། བྱས་ཙང་རྒྱལ་སྤྱིའི་གི་གཉན་ནད་རེག་དུག་ཉིན་མོ་སྲུང་བརྩི་ཞུ་བ་དང་ཆབས་ཅིག་ཚང་མའི་ངོས་ནས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཁྱབ་ཁོངས་སྨན་ཁང་ཁག་རེད། སློབ་གྲྭ་ཁག་ཐོག་ནས་ནད་གཞི་འདིའི་ཐོག་ལ་གོ་རྟོགས་ལས་འགུལ་གྱི་ལས་གཞི་མང་དག་ཅིག་སྤེལ་བསྡད་ཀྱི་ཡོད་རེད། ང་ཚོ་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཐོག་ནས་ཕྱི་ཟླ་12ཚེས་1ནས་བཟུང་བྱས་ཕྱི་ཟླ་12ཟླ་བ་འདི་ཆ་ཚང་ཨ་ནི་ནད་གཞི་འདིའི་གོ་རྟོགས་ལས་འགུལ་སྤེལ་ཡ་ཆེད་དུ་འདུག་དུས་ཚོད་བཏང་གི་ཡོད། བྱས་ཙང་རྒྱ་གར་རེད། བལ་ཡུལ་ནང་ལ་ཡོད་པའི་གི་བོད་མི་གཞིས་ཆགས་ཁག་རེད། སྨན་ཁང་ཁག་རེད། སློབ་གྲྭ་ཁག་ཚང་མས་གི་ནད་གཞི་འདིའི་ཐོག་ལ་གོ་རྟོགས་ལས་འགུལ་སྐོར་ཚང་མས་གི་འདི་ཐོག་ལ་མཉམ་ཞུགས་གནང་ཡ་དང་ཚང་མས་གི་འདི་ཐོག་ལ་ཤུགས་སྐྱོན་རོགས་གནང་ཟེར་ནས་ཞུ་ཡ་ཡིན། ད་གལ་ཆེ་ཤོས་འདི་ནད་གཞི་འདི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་གང་ལ་གང་འཚམ་ཅིག་སླེབས་བསྡད་ཀྱི་འདུག་བོད་པའི་སྤྱི་ཚོགས་ནང་ལ་ནད་གཞི་འདི་མ་འོངས་པ་ལ་མང་དུ་འགྲོ་ཡས་ཀྱི་ཉེན་ཁ་ཆེན་པོ་ཡོད་པ་ཅིག་གསལ་པོ་ཆགས་བསྡད་ཤག་དེ་འདྲ་ཡིན་པ་སོང་ཙང་ཚང་མས་ཀྱི་དང་ཐོག་ཐོག་ལ་ནད་གཞི་འདི་ཐོག་ལ་གནས་ཚུལ་ཆ་ཚང་རྟོགས་པ་ཅིག་ཡོང་དགོས་དེ་དཔེ་གལ་ཆེན་པོ་རེད་ཤག་ནད་གཞི་འདི་ག་འདྲས་འགོ་གི་ཡོད་མེད། ག་འདྲས་འགོ་གི་མེད་པ་རེད་བ། ནད་གཞི་འདི་མ་འགོས་ཆེད་དུ་ག་རེ་བྱེད་དགོས་ཡོད་མེད། ནད་གཞི་འདི་སོ་སོ་ལ་ཡོད་པ་ག་འདྲས་ཤེས་ཀྱི་རེད་རེད་བ། དེ་གས་ཁྲག་བརྟག་དཔྱད་བྱས་ནས་ལས་སླ་བོའི་ངང་ནས་ཤེས་ཐུབ་ཡས་ཀྱི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ནད་གཞི་འདིའི་ཐོག་ལ་གནས་ཚུལ་གང་མང་མང་རྟོགས་ཐུབ་ཡས་དེ་གལ་ཆེན་པོ་ཅིག་ཆགས་བསྡད་ཤག་གཉིས་པ་དེ་ནད་གཞི་འདིའི་ཐོག་ལ་ནད་གཞི་འདི་ཡོད་མེད་སོ་སོར་ད་དོགས་པ་རྣམ་རྟོག་ཡོད་པ་ཅིག་ཡིན་ན་ཁྲག་བརྟག་དཔྱད་ཐོག་ནས་ནད་གཞི་འདི་ལས་སླ་བོའི་ཐོག་ནས་རྩད་གཅོད་བཏང་ཐུབ་ཀྱི་ཡོད་རེད། བྱས་ཙང་ཁྲག་བརྟག་དཔྱད་བྱས་དེ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཁྲག་བརྟག་དཔྱད་ག་ཚོད་མགྱོགས་པ་བྱེད་ཐུབ་ན་འདི་ལ་དཔག་པའི་གི་ཨ་ནི་སྨན་བཅོས་མགྱོགས་པོ་རག་ཐུབ་ཡས། ཨ་ནི་ནད་པ་འདི་གི་ཡང་མི་གཞན་པ་ལ་ནད་གཞི་འདི་མ་འགོས་ཡས་ཀྱི་སྔོན་འགོག་བྱེད་ཐུབ་ཡས་དེ་འདྲས་ཀྱི་ཁྱད་པར་ཅིག་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་ཁྲག་བརྟག་དཔྱད་བྱས་དེ་ཚང་མས་ཀྱི་འདི་ཐོག་ལ་དོ་སྣང་གནང་རོགས་གནང་། ང་ཚོ་འཕྲོད་བསྟེན་ཁྱབ་ཁོངས་སྨན་ཁང་ཚང་མ་ལ་ཡ་ཨ་ནི་གཉན་ནད་རེག་དུག་གི་ནད་གཞི་འདི་ཁྲག་བརྟག་དཔྱད་བྱས་མཐུན་རྐྱེན་འདི་གི་ཆ་ཚང་རིན་མེད་ཐོག་ནས་འདུག་སེ་བྱ་གི་ཡོད། ཨ་ནི་ད་ལན་འདིར་རྡ་རམ་ས་ལ་ལ་ཨ་ནི་འཕྲོད་བསྟེན་ལས་ཁུངས་ཐོག་ནས་རེད། བདེ་ལེགས་སྨན་ཁང་རེད། ཀུན་ཕན་ཚོགས་པ་ཐོག་ནས་ཨ་ནི་ནད་གཞི་འདིའི་ཐོག་ལ་ཁྲག་བརྟག་དཔྱད་རིན་མེད་ཀྱི་མཐུན་རྐྱེན་འདུག་སེ་སྦྱར་གནང་གི་ཡོད་རེད། དེ་གའི་ནང་ལ་ཚང་མས་ཀྱི་མཉམ་ཞུགས་གནང་ཡ་དེ་གལ་ཆེན་པོ་རེད་ཤག་འདི་མ་ཟད་རྒྱ་གར་གཞུང་གི་སྨན་ཁང་ཁག་ལ་ཁྲག་བརྟག་དཔྱད་བྱས་མཐུན་རྐྱེན་རེད། དེ་ནས་འདིའི་ཐོག་ལ་སློབ་གསོ་ལམ་སྟོན་ལེན་ཡ་དེ་གའི་ཚང་མ་ཨ་ནི་ཡང་རིན་མེད་ཐོག་ནས་མཐུན་རྐྱེན་བཞེས་ཡ་ཡོད་རེད། འདི་མ་ཟད་རྒྱ་གར་གཞུང་སྨན་ཁང་ཁག་གི་གཉན་ནད་རེག་དུག་གི་ནད་གཞི་འདི་ཡོད་མཁན་ཚོ་ལ་སྨན་བཏང་དགོས་དུས་ཚོད་སླེབས་པའི་སྐབས་སུ་ཁོ་རང་ཚོ་ལ་སྨན་འདི་གི་ཆ་ཚང་རྒྱ་གར་གཞུང་ནས་རིན་མེད་ཐོག་ནས་མཐུན་རྐྱེན་སྦྱར་གྱི་ཡོད་རེད། འདི་གའི་ཨ་ནི་མཐུན་རྐྱེན་ཡོད་པ་ཤེས་དགོས་ཡ་དང་ཨ་ནི་འདི་གའི་བཞེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ང་ཚོ་བོད་མིའི་སྒྲིག་འཛུགས་ཐོག་ནས་ནད་གཞི་འདི་ཡོད་མཁན་ནད་པ་ཚོ་ལ་ཡ་ཨ་ནི་རྒྱབ་སྐྱོར་ཐོག་ནས་ཨ་ནི་ཁོ་རང་ཚོ་ལ་ཨ་ནི་རྒྱ་གར་གཞུང་སྨན་ཁང་ལ་བརྟག་དཔྱད་བྱས་རེད། སྨན་བཅོས་བྱེད་གར་འགྲོ་བའི་སྐབས་སུ་ལམ་གྲོན་གཙོས་པའི་གི་ང་ཚོ་དེ་ནི་མ་འཚོ་སྣོན་ གང་ཐུབ་ཅི་ཐུབ་འདུག་ཕུལ་བསྡད་ཀྱི་ཡོད། འདི་གས་ཨ་ནི་ཡང་དེ་འདྲའི་མཐུན་རྐྱེན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ངོས་ནས་འདི་གས་མཐུན་རྐྱེན་སྦྱར་གྱི་ཡོད་པ་ཨ་ནི་ཚང་མས་ཀྱིས་མཁྱེན་དགོས་ཐོག་ནས་ཨ་ནི་འདི་གས་མཐུན་རྐྱེན་བཞེས་དགོས་འདི་གལ་ཆེན་པོ་རེད་ཤག་ཨ་ནི་མཐའ་མ་འདི་ལ་གལ་ཆེ་ཤོས་འདི་ད་གཉན་ནད་རེག་དུག་གི་ནད་གཞི་ཡོད་མཁན་ཚོ་ལ་ང་རང་ཚོ་སྤྱི་ཚོགས་ནང་ལ་མཉམ་དུ་བདག་པོ་རྒྱག་དགོས་དང་སོ་སོའི་ནང་མི་ནང་ལ་བདག་པོ་རྒྱག་དགོས་འདི་དཔེ་གལ་ཆེན་པོ་རེད་ཤག་ཁོ་རང་ཚོ་སྤྱི་ཚོགས་ནས་མར་མ་ཕུད་པའི་ཐོག་ནས་ཨ་ནི་མཉམ་རུབ་ཐོག་ནས་རེད་བ། ཁོ་རང་ཚོ་ནད་གཞི་འདིའི་ཐོག་ལ་ཨ་ནི་ནད་གཞི་འདི་ཡོད་པའི་སྐབས་སུ་ད་ཁོང་ཚོ་ལ་རོགས་པ་དང་མ་སོང་ན་རོགས་པ་མང་ཤོས་འདི་དགོས་ཡ་དེ་དུས་ཚོད་འདི་འདི་སྐབས་སུ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཁོང་ཚོ་ལ་ཡ་ཨ་ནི་ཅིག་དབྱེ་བ་དང་དབྱེ་འབྱེད་དང་མེད་པའི་ཐོག་ནས་ཨ་ནི་ཁོང་རང་ཚོ་རྒྱབ་སྐྱོར་དང་རེད་བ། བྱམས་དང་སྙིང་རྗེའི་ཐོག་ནས་རོགས་པ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་མཐའ་དོན་ཨ་ནི་རྒྱལ་སྤྱིའི་གི་གཉན་ནད་རེག་དུག་ཉིན་མོ་སྲུང་བརྩི་ཞུ་བའི་ཐོག་ནས་ཕྱི་ཟླ་12ཚེས་1ནས་བཟུང་བྱས་ཟླ་བ་འདི་ཆ་ཚང་ང་ཚོས་ནད་གཞི་འདིའི་གོ་རྟོགས་ཚོ་ལ་དུས་ཚོད་ཆ་ཚང་བཏང་གི་ཡོད། ཟླ་བ་འདིའི་ཆ་ཚང་། ཨ་ནི་འཕྲོད་བསྟེན་ལས་ཁུངས་ཐོག་ནས་ང་རང་ཚོ་འཕྲོད་བསྟེན་ལས་ཁུངས་ཐོག་ནས་ལས་བྱེད་བཏང་བའི་ཐོག་ནས་བོད་མིའི་སོ་ཊར་ཚོང་རྒྱག་ས་ས་ཁག་ཆེ་ཤོས་10-15ཅིག་ལ་ང་ཚོས་ལས་བྱེད་བཏང་བྱས་ཨ་ནི་ནད་གཞི་འདིའི་ཐོག་ལ་གོ་རྟོགས་ལས་འགུལ་སྤེལ་གྱི་ཡོད། དེ་མ་ཟད་ཨ་ནི་མཐོ་སློབ་སློབ་སྦྱོང་བྱེད་ས་ཡོད་ས་དཔེར་བྱས་ན་ཅན་དི་གྷར་རེད། ཅེ་ནའི་རེད། བ་རོ་ཌ། ཨེ་མ་དི་བཱད། ལྡི་ལི། དེ་གས་ལ་ཡང་ང་རང་ཚོ་ཆེད་མངགས་འཕྲོད་བསྟེན་ལས་ཁུངས་ཐོག་ནས་ལས་བྱེད་བཏང་བའི་ཐོག་ནས་ནད་གཞི་འདིའི་ཐོག་ལ་གོ་རྟོགས་སྤེལ་ག་འདུག་བཏང་གི་ཡོད། འདི་གའི་ནང་མཉམ་ཞུགས་གནང་དགོས་དེ་གལ་ཆེན་པོ་རེད་ཤག་ཚང་མས་ཀྱིས་ནད་གཞི་འདིའི་ཐོག་ལ་གནས་ཚུལ་ཆ་ཚང་རྟོགས་པའི་ཐོག་ནས་ནད་གཞི་འདི་སོ་སོ་ལ་མ་འགོས་ཚང་མས་ཀྱིས་དོ་སྣང་གནང་དགོས་དང་། དེ་འདྲས་གནང་བའི་ཐོག་ནས་ནད་གཞི་འདི་སོ་སོའི་ནང་མི་ནང་མ་སླེབས། སོ་སོའི་སྤྱི་ཚོགས་ནང་ལ་མ་སླེབས། ཚང་མས་ཀྱིས་ང་རང་ཚོ་བོད་མིའི་སྤྱི་ཚོགས་འདི་གཉན་ནད་རེག་དུག་མེད་པའི་གི་སྤྱི་ཚོགས་ཅིག་བསྐྲུན་ཐུབ་ཚང་མས་ཀྱིས་ཐུགས་སྣང་གནང་རོགས་གནང་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་། འཛམ་གླིང་གཉན་ནད་རེག་དུག་གི་ཉིན་མོ་དེ་ཐོག་མར་ཕྱི་ལོ་1988ལོའི་ཕྱི་ཟླ་12པའི་ཚེས་1ཉིན་སྲུང་བརྩི་ཞུ་འགོ་བཙུགས་ཡོད་པ་རེད། ལོ་ལྟར་ཉིན་མོ་དེར་གཞུང་དང་སྒེར་ཚོགས་པ་གཉིས་ཀས་མང་ཚོགས་ལ་གཉན་ནད་རེག་དུག་གི་ནད་གཞིའི་སྐོར་གོ་རྟོགས་སློབ་གསོ་རྒྱ་ཆེ་སྤེལ་གནང་ཡོད་པ་རེད། དཔྱད་ཞིབ་སྙན་ཐོ་ལྟར་ན་འཛམ་གླིང་ནང་མི་ས་ཡ་34ཙམ་ལ་ན་ཚ་དེ་ཡོད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། ཕྱི་ལོ་1981ནས་2007བར་མི་ས་ཡ་25ལྷག་ན་ཚ་དེའི་རྐྱེན་པས་འདས་གྲོངས་ཕྱིན་ཡོད་པ་རེད་འདུག་དེ་ལྟར་ན་ཚ་དེ་ཁྱབ་གདལ་ཆེན་པོ་འགྲོ་བཞིན་པ་དང་ཉེན་ཁ་ཆེ་བའི་ནད་གཞི་ཞིག་ཀྱང་ཆགས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་ཡོ་རོབ་ཁུལ་གྱི་རྒྱལ་ཁབ་ཁག་ཅིག་ནང་གཞུང་འབྲེལ་ལས་རིམ་ཆེད་ད་རིང་ཕྱི་ཚེས་29ནས་རྡ་ས་ནས་ཕེབས་ཐོན་གནང་ཡོད་པ་རེད། ཐེངས་འདིར་བཀའ་བློན་མཆོག་ཕྱག་སྦྲེལ་བཀའ་བློན་རྣམ་པ་དང་ལྷན་དུ་ཨི་ཊ་ལིའི་རང་སྐྱོང་ཁུལ་ལྷོ་ཊི་རོལ་དུ་དམིགས་བསལ་ཟབ་སྦྱོང་ཞིག་ཏུ་ཚོགས་ཞུགས་གནང་རྒྱུ་དང་། དེ་ནས་ཁུལ་དེའི་རྒྱལ་ས་བོལ་ཛ་ནོ་དང་ཊེ་རེན་ཊོ། ཨི་ཊ་ལིའི་རྒྱལ་ས་རོམ། དེ་བཞིན་སྦེལ་ཇམ་བཅས་སོ་སོར་མི་སྣ་མཇལ་འཕྲད་གནང་རྒྱུ་རེད་འདུག་དེ་བཞིན་སྦེལ་ཇམ་གྱི་རྒྱལ་ས་སྦྲ་སིལ་ནང་བོད་རིགས་ཚོར་ཐུག་འཕྲད་དང་། ནོ་བེལ་ཞི་བདེའི་གཟེངས་རྟགས་ཉིན་མོའི་དགའ་སྟོན་མཛད་སྒོར་ཕེབས་ཞུགས་དང་། ཁུལ་དེའི་ཆོས་ཚོགས་ཁག་ཅིག་ཏུ་འཚམས་གཟིགས་སོགས་ཕྱི་ཟླ་12པའི་ཚེས་21བར་བདུན་ཕྲག་གསུམ་ལྷག་གི་རིང་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་འདུག་ཡང་ཉེ་ལམ་ཟླ་བ་འདིའི་ཕྱི་ཚེས་23ཉིན་ཧི་མ་ཅལ་མངའ་སྡེའི་རྒྱལ་ས་སིམ་ལར་མངའ་སྡེའི་ཡུལ་སྐོར་སྤྲོ་འཆམ་ལས་ཁུངས་དང་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་གཉིས་ཟུང་འབྲེལ་ཐོག་ཧི་མ་ལ་ཡའི་དུས་སྟོན་གཟབ་རྒྱས་ཤིག་སྲུང་བརྩི་ཞུས་ཡོད་པ་རེད། དུས་སྟོན་ཐོག་བོད་མིའི་སྒྲིག་འཛུགས་ཕྱི་དྲིལ་འགྲེམས་སྟོན་ཚན་པའི་པར་རིས་འགྲེམས་སྟོན་དང་། སྒྲ་བརྙན་ཚན་པའི་བོད་ཀྱི་ལོ་རྒྱུས་སྐོར་བརྙན་འཕྲིན་གཟིགས་འབུལ། དེ་བཞིན་བོད་ཀྱི་སྨན་རྩིས་ཁང་གི་བོད་སྨན་དང་བོད་ཀྱི་གསོལ་མགྲོན་ཁང་གི་བོད་པའི་ཁ་ཟས། སིམ་ལ་བོད་མིའི་ལག་ཤེས་བཟོ་གྲྭའི་རུམ་ཐག་དང་ཐོན་རྫས་ཁག་རྡོ་རྗེ་བྲག་དགོན་པའི་རྡུལ་ཚོན་དཀྱིལ་འཁོར་སོགས་འགྲེམས་སྟོན་གནང་ཡོད་པ་རེད། དེ་ག་ནང་བཞིན་ཧི་མ་ལའི་རི་རྒྱུད་ཁུལ་ལ་ཆགས་པའི་འབྲུག་དང་ལ་དྭགས། འབྲས་ལྗོངས། ཁུ་ནུ། བལ་པོ། བོད་ཀྱི་ཟློས་གར་ཚོགས་པ་བཅས་ནས་ཡུལ་ལུང་སོ་སོའི་རིག་གཞུང་འཁྲབ་སྟོན་ཡང་གནང་ཡོད་པ་རེད། ཉིན་གཅིག་གི་དུས་སྟོན་དུ་ས་གནས་མི་མང་དང་ཡུལ་སྐོར་སྤྲོ་འཆམ་པ་སྟོང་ཕྲག་མང་པོས་དོ་སྣང་ཆེན་པོས་མཉམ་ཞུགས་གནང་ཞིང་། བོད་དོན་དྲིལ་བསྒྲགས་ཡང་རྒྱ་ཆེ་བྱུང་ཡོད་པ་རེད། ང་ཚོ་ད་རིང་གི་བགྲོ་གླེང་ལས་རིམ་ནང་དུས་སྟོན་དེ་དང་འབྲེལ་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་ཞིང་ཆེན་དངོས་གྲུབ་རྡོ་རྗེ་ལགས་དང་ནང་སྲིད་དྲུང་པ་འཆི་མེད་རིག་འཛིན་ལགས། སྐུའི་བླ་སྨན་པ་ཚེ་དབང་རྟ་མགྲིན་ལགས་གསུམ་ལ་བཅར་འདྲི་ཞུས་པ་གཟིགས་འབུལ་ཞུ་གི་ཡིན། བོད་ཀྱི་བརྙན་འཕྲིན་གྱི་བགྲོ་གླེང་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་དེ་རིང་ང་ཚོའི་བགྲོ་གླེང་ལས་རིམ་ནང་ལོགས་ལ་ཡ་ད་ནི་ཉེ་ཆར་གཟའ་སྤེན་པའི་ཉིན་ལ་ཡ་ཚུགས་པའི་གི་ད་ལྟ་ཧི་མ་ལ་ཡའི་དུས་ཆེན་ཐོག་ལ་ཡ་དུ་བགྲོ་གླེང་ཞུ་ཡ་ཡིན། ད་བགྲོ་གླེང་ནང་ལོགས་ལ་ཡ་མཉམ་ཞུགས་གནང་མཁན་ཁོངས་ལ་ཡ་ད་ལྟ་ནང་སྲིད་ཕྱི་དྲིལ་དྲུང་ཆེ་དངོས་གྲུབ་ལགས་བྱས། དེ་ནས་ནང་སྲིད་དྲུང་པ་འཆི་མེད་རིག་འཛིན་ལགས་བྱས། དེ་ནས་བོད་ཀྱི་སྨན་རྩིས་ཁང་གི་སྐུའི་བླ་སྨན་ཞབས་ཞུ་བ་ཨེམ་ཆི་རྟ་མགྲིན་ལགས་བཅས་ཁོང་རྣམ་གསུམ་དུ་མཉམ་ཞུགས་བྱེད་ཀྱི་ཡོད། ངས་ཐོག་མ་དེ་ལ་ཡ་རྣམ་པ་ཚོ་ལ་ཡ་དེ་རིང་འདིར་ཕེབས་པ་དེ་ལ་ཡ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ད་རིང་བགྲོ་གླེང་གི་ལས་རིམ་འགོ་འཛུགས་ཀྱི་ཐོག་མ་དེ་ལ་ཡ་ད་ངས་ད་ལྟ་ནང་སྲིད་དྲུང་པ་འཆི་མེད་རིག་འཛིན་ལགས་ལ་ཡ་ད་ཅིག་ད་རིང་གི་དུས་ཆེན་འདི་སྲུང་བརྩི་ཞུ་ཡས་ཀྱི་ཅིག་རྒྱབ་ལྗོངས་དང་དེའི་གི་ཅིག་དང་པོ་དེ་ག་འདྲ་རེ་ཅིག་བྱུང་རེད། ད་དེའི་གི་དམིགས་ཡུལ་དང་དེ་ཚོ་ག་རེ་རེ་ཕྱིན་པ་དེ་ངོ་སྤྲོད་ཞིག་གནང་རོགས་གནང་ཞུ་ཡ་ཡིན། དེ་འདུག་སེ་རེད་ཤག་དང་པོ་དེ་ང་ཚོ་དཔལ་ལྡན་ནང་སྲིད་བཀའ་བློན་མཆོག་སྤྱི་བཏང་གི་གཞུང་འབྲེལ་དང་བྱས། ཨ་ནི་ད་ག་ནང་བཞིན་དེ་ཧི་མ་ཅལ་མངའ་སྡེ་གི་ཨ་ནི་བོད་མི་འདུས་སྡོད་ཕོན་ཆེན་པོ་ཅིག་ཡིན་པ་ཡིན་དུས། དེའི་གི་ས་ཆ་གི་རྙོག་དྲ་དང་དེ་འདྲ་བྱས་བྱས་ནས། ཨ་ནི་དེའི་ལས་དོན་འབྲེལ་བའི་ཐོག་ནས་སིམ་ལ་ལ་ཨ་ནི་ཐེངས་གཅིག་གཉིས་ཅིག་བཅར་ཤག་དུ་བཅར་བའི་སྐབས་དེ་ལ་ཨ་ནི་ད་ལྟ་མ་གིར་བཅར་བའི་ཞོར་ལ་ལྷན་ཁང་ཕ་གི་གི་མངའ་སྡེ་གི་ལས་ཁུངས་ཁག་དེ་བ་ལ་དུ་བཅར་བའི་སྐབས་དེ་ལ་ཞོར་ལ་ཨ་ནི་ཕ་གི་ཧི་མ་ཅལ་གྱི་ཡུལ་སྐོར་སྤྲོ་འཆམ་གྱི་ཨ་ནི་ད་ལྟ་ངེས་སྟོན་པ་ད་ལྟ་ཨེས་ད་ལྟ་པན་ཌ་ཟེར་གྱི་འདུག་དེ་ཁོ་རང་ཚོ་འདུག་སེ་བྱས་བྱས་ནས། དེ་འདྲའི་བཀའ་མོལ་འཕྲོས་སྦྱོར་གཅིག་སྐབས་ལ་ཨ་ནི་དུས་སྟོན་དེ་འདྲ་ཅིག་གོ་སྒྲིག་ཞུས་པ་ཡིན་ན། ཨ་ནི་ཟེར་ཡ་གི་དེ་འདྲའི་འཆར་སྣང་ཅིག་བྱུང་ཤག་འདི་བཀའ་མོལ་འཕྲོས་བྱས་ནས་ཨ་ནི་འདི་ཨ་ནི་ཡ་བཀའ་ཤག་ལ་དེ་འདྲའི་ཅིག་བཀའ་མོལ་བྱུང་སོང་ཟེར་བྱས་ནས་ཡ་སྙན་སེང་ཞུས་ཤག་སྙན་སེང་ཞུས་པའི་སྐབས་དེ་ལ་བཀའ་ཤག་གིས་ཨ་ནི་འདི་གནས་ཚུལ་དེ་ཨ་ནི་ཡག་པོ་ཞེ་དྲག་འདུག་བྱས་ཙང་འདུག་སེ་ཡིན་པ་ཡིན་དུས་འགྲིག་གི་འདུག་ཟེར་ནས་མ་བཀའ་འཁྲོལ་གནང་ཤག་བཀའ་འཁྲོལ་གནང་བ་ནང་བཞིན་བྱས་ནས་མ་ནང་སྲིད་ལ་བཀོད་ཁྱབ་བྱས་བྱས་ནས། བཀོད་ཁྱབ་ཀྱི་ཕལ་ཆེར་ཕྱི་ཟླ་10པའི་གི་ཏ་རིག་14འདུག་སེ་རེད་ཤག་དེ་འདྲའི་སྐབས་ལ་མ་བཀོད་ཁྱབ་བྱས་བྱས། ནང་སྲིད་རང་གིས་ཨ་ནི་གོ་སྒྲིག་འདི་གཙོ་བོ་བྱས་བྱས་ནས་འགན་འཁྱེར་དགོས་ཀྱི་རེད་ཟེར་ནས་འདི་གནང་ཤག་འདི་གནང་བའི་གི་བྱས་བྱས་ནས་ཨ་ནི་ནང་སྲིད་བཀའ་བློན་གྱིས་ད་ལྟ་ནང་སྲིད་རང་ནས་ཨ་ནི་ད་ལྟ་གོ་སྒྲིག་ཚོགས་ཆུང་ཅིག་མར་བཙུགས་གནང་ཤག་བཙུགས་པའི་སྐབས་དེ་ལ་ཡ་དེའི་ནང་ལ་ད་ལན་དམིགས་བསལ་གྱི་ཨ་ནི་གོ་སྒྲིག་ཚོགས་ཆུང་ནང་ལ་ཨ་ནི་བུད་མེད་ཀྱི་ཆ་ཤས་ཤུགས་ཆེན་པོ་ཅིག་ལེན་ཐུབ་པ་ཡིན་ན་ཟེར་བྱས་ནས། འདིའི་གི་དམིགས་ཡུལ་གཙོ་བོ་འདྲ་པོ་དེ་ཨ་ནི་བུད་མེད་རང་གི་ཏོག་ཙམ་གྱི་ཨ་ནི་ནུས་ཤུགས་སྤེལ་ཡག་གི་དགོངས་པ་བཞེས་ཡ་དང་རེད། ཨ་ནི་བུ་མོ་དེ་བུད་མེད་ཀྱི་ཨ་ནི་གཟེངས་སུ་ཐོན་པའི་གི་ཟུར་དུ་ཐོན་ནས་འབུར་དུ་ཐོན་པའི་གི་ཕྱག་ལས་ཅིག་གནང་ཐུབ་ཡག་གི་དེ་འདྲའི་དགོངས་པ་ཅིག་བཞེས་ཤག་འདུག་བྱས་དུས་ཚོགས་ཆུང་ནང་ལ་ནང་སྲིད་ཀྱི་ཟུང་དྲུང་ཚེ་དབང་སྒྲོལ་མ་ལགས་བྱས། ཨ་ནི་དེ་ནས་དྲུང་གཞོན་བཀྲ་ཤིས་བདེ་སྐྱིད་ལགས་བྱས། ཨ་ནི་ནོར་འཛིན་ལགས་བྱས། ཨ་ནི་ད་ལྟ་དེ་མིག་དམར་ལགས་བྱས་ཁོ་རང་ཚོ་བཙུགས་གནང་ཤག་འདི་གི་བྱུང་རིམ་འདྲ་བོ་ཅིག་ད་ག་འདྲས་རེད་ཤག་ཟེར་ནས་གནས་སྟངས་ཞུས་པ་ཡིན་ན། རྩ་བའི་གི་ཐོག་མའི་གི་ནང་སྲིད་བཀའ་བློན་གྱི་དགོངས་པ་བཞེས་ཡ་དེ་ལ་ཕ་གི་ཨ་ནི་སིམ་ལ་དེ་ཡ་ཨ་ནི་ང་ཚོ་ད་ལྟ་ཧི་མ་ཅལ་གྱི་མངའ་སྡེ་གི་རྒྱལ་ས་རང་ཡིན་པ་ཡིན་དུས། དེ་འདྲ་ཅིག་སྐབས་ལ་ཨ་ནི་ང་ཚོ་དུས་སྟོན་འདི་འདྲ་ཅིག་ཚོགས་ཐུབ་པ་ཡིན་ན་ཨ་ནི་གནད་འགག་ཆེན་པོ་ཅིག་བརྩི་གནང་ཤག་འདི་ལ་ཐོག་མར་དགོངས་པ་བཞེས་དེ་ལ་Tibet Festival ཟེར་བོད་ཀྱི་དུས་སྟོན་ཟེར་ཡ་འདྲ་པོ་དང་བོད་ཀྱི་ཉིན་མོ་Tibet Day ཟེར་ཡ་འདྲ་པོ་དེ་འདྲ་ཅིག་གི་དགོངས་པ་བཞེས་གནང་ཤག་འདུག་བྱས་པའི་སྐབས་དེ་ལ་སྐབས་དེ་དུས་ཨ་ནི་ཕ་གི་རང་གི་ཡུལ་སྐོར་སྤྲོ་འཆམ་གྱི་ཨ་ནི་ངེས་སྟོན་པའི་གི་ཁོ་རང་རང་གི་དགོངས་ཚུལ་ཅིག་སྒང་ལ་ཨ་ནི་Tourist Department རང་གིས་ཨ་ནི་འདི་འདྲའི་གི་ཅིག་མཉམ་ཞུགས་བྱེད་ཡ་གི་འདོད་པ་ཡོད། དེ་ཡིན་པ་ཡིན་དུས་Tibet Festival གི་ཚབ་ལ་ཨ་ནི་Himalayan Festivals བྱས་བྱས་ནས་ཧི་མ་ལ་ཡའི་གི་དུས་སྟོན་བྱས་བྱས་ནས་འདུག་བྱས་པ་ཡིན་ན་ཁོ་རང་ཚོ་གི་གོ་སྒྲིག་ཞུ་ཡ་རེད། ཨ་ནི་ད་ག་ནང་བཞིན་གྱི་མཐུན་འགྱུར་གནང་ཡ་ལ་ཨ་ནི་ཁེ་ཕན་ཆགས་ཀྱི་འདུག་བྱས་བྱས་ནས་དེ་འདྲའི་བཀའ་མོལ་ཅིག་བྱུང་བྱས་ནས་ཨ་ནི་ད་ལྟ་བྱུང་རིམ་གནས་སྟངས་འདུག་ཆགས་ཀྱི་འདུག་ཞུ་ཡ་ཡིན། སྙིང་བསྡུས་ཅིག་ཞུས་པ་ཡིན་ན། ད་ལྟ་སྤྱིར་བཏང་ད་དུས་དྲན་ད་ལྟ་སྐུ་ངོ་ལ་ཡ་ད་ལྟ་དུས་དྲན་སྲུང་བརྩི་ཞུ་སྟངས་ཀྱི་ཅིག་རྣམ་པ་རེད། ད་ག་ནང་བཞིན་གྱི་དེའི་ནང་ལོགས་ལ་ཡ་ཅིག་མཉམ་ཞུགས་གནང་མཁན་དེ་ཚོ་སུ་སུ་ཆགས་བསྡད་ཡོད་ན། ད་དེ་ན་མཉམ་ཞུགས་གནང་མཁན་གཙོ་བོ་དེ་ད་ད་ལྟ་དེ་ཧི་མ་ཅལ་དེ་ད་འདི་རེད་བ། སྤྲོ་འཆམ་ལས་ཁུངས་དང་ཨ་ནི་ང་ཚོ་ནང་སྲིད་ལས་ཁུངས། དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་བྱས། ད་འདི་ནང་ལ་ད་ཕྱོགས་མཐའ་ནས་ད་གནང་མཁན་ད་ཁག་མང་པོ་ཅིག་ཡོད་རེད། དཔེར་ན་ཧི་མ་ཅལ་གཞུང་ཕྱོགས་ནས་ད་ཀང་ར་ནས་འཁྲབ་སྟོན་སྡེ་ཚན་ཅིག་ཡོད་རེད། ཨ་ནི་དེ་ནས་ཀི་ནོར་གྱི་འཁྲབ་སྟོན་སྡེ་ཚན། ཨ་ནི་དེ་ནང་བཞིན་གྱི་བོད་མིའི་ངོས་ནས་ད་བོད་ཟློས་གར་ཚོགས་པ་བྱས། དེ་དེ་བཞིན་ཨ་ནི་ད་ལྟ་འབྲུག་བྱས། ཨ་ནི་འབྲས་ལྗོངས། ད་ལྟ་གང་ཚུགས་ནས་ད་གང་ཅི་དེ་ཡོད་རེད། འཁྲབ་སྟོན་སྡེ་ཚན་བྱས། འདིའི་ཞོར་ལ་ད་ལྟ་ང་ཚོའི་བོད་ཀྱི་གསོལ་མགྲོན་ཁང་རེད་བ། ཁོ་རང་ཚོས་ཀྱིས་ད་ལྟ་འགྲེམས་སྟོན་ཅིག་གནང་ཡོད་རེད། འདི་ནང་བཞིན་གྱི་སྨན་རྩིས་ཁང་གིས་ང་ཚོའི་སྨན་དང་སྨན་བརྟག་དཔྱད་གནང་ཡས་དང་དེ་འདྲའི་གི་ཡང་སྨན་ཁྱབ་བསྒྲགས་གནང་ཡས། འདི་ནང་བཞིན་གྱི་ང་ཚོ་མན་ཌ་ལ་ཟེར་གྱི་རེད་བ། ད་ དེ་འདྲའི་གི་འགྲེམས་སྟོན་གནང་ཡས། ཨ་ནི་དེ་ནང་བཞིན་གྱི་རྒྱ་གར་ཧི་མ་ཅལ་གཞུང་གི་ཨ་ནི་ཁོ་རང་ཚོ་ཨ་ཡུར་ཝེ་དིག་སྡེ་ཚན་གྱི་སྨན་གྱི་ཁྱབ་བསྒྲགས། ཨ་ནི་དེ་ནང་བཞིན་གྱི་ཁོ་རང་ཚོ་ཡུལ་སྐོར་སྤྲོ་འཆམ་སྡེ་ཚན་གྱི་ཨ་ནི་ཁྱབ་བསྒྲགས་བྱས་དང་དེ་ཚོའི་གི་ད་གང་ཅི་སྣེ་འཛོམས་ཅིག་པ་ཁག་སོ་སོ་གི་མིའི་འགྲེམས་སྟོན་གནང་བྱས་བྱས་གང་ཅི་འཁྲབ་སྟོན་དང་ཨ་ནི་འགྲེམས་སྟོན་གཉིས་ཆར་གྱི་ངོ་བོའི་ཐོག་ནས་ཨ་ནི་དེ་ནང་བཞིན་ཕྱི་དྲིལ་ལས་ཁུངས་ཀྱི་པར་གྱི་སྡེ་ཚན་འགྲེམས་སྟོན་ཤུགས་ཆེན་པོ་ཅིག་གནང་བྱས་བྱས་ད་གང་ཅི་ཁོ་མི་སྣེ་འཛོམས་དང་ཨ་ནི་ཡག་པོ་ཞེ་པོ་ཅིག་བྱུང་སོང་བསམ་པ་དེ་འདྲ་ཞིག་འདུག་ལགས་སོ། ད་ལྟ་ལྕམ་ལགས་ཡ་ད་ལྟ་སྨན་རྩིས་ཁང་ངོས་ནས་ཅིག་ཕ་གི་ལ་ཡ་འགྲེམས་སྟོན་དང་དེ་གི་ཐོག་ནས་ཅིག་བརྒྱུད་རིམ་ནང་ལོགས་ནས་ཅིག་གི་དམིགས་ཡུལ་གཞིར་བཟུང་གིས་ད་ཅིག་ཕ་གི་གི་ལ་ཡ་ཅིག་བོད་ཀྱི་གསོ་བ་རིག་པའི་གི་ཅིག་མང་ཚོགས་ཁྲོད་ལ་ཡ་གོ་རྟོགས་སྤེལ་དང་དེ་ཚོ་ཅིག་ཐོག་ཅིག་ཉམས་མྱོང་འདྲ་ག་འདྲ་རེ་བྱུང་སོང་ན། ད་ད་རེས་དུས་ཚོད་ལ་དཔག་པའི་འགན་འདུག་ད་དེ་རིམ་པ་སྤྱིར་བཏང་དུས་ཚོད་ད་ཅིག་ཐུང་ཐུང་ཞིག་རེད། དེ་ཡིན་ན་ཡང་མི་གིས་ད་དོ་སྣང་བྱེད་མཁན་ཅིག་ཡོད་རེད། དེ་དཔེ་མི་སྲིད་ཆེན་པོ་ཞེ་པོ་ཞིག་སླེབས་སོང་། དཔེ་ད་རེས་འདིའི་ནང་ལ་ང་ཚོའི་སྨན་རྩིས་ཁང་གི་འགྲེམས་སྟོན་འདི་པར་རིས་ཀྱི་འགྲེམས་སྟོན་ད་བོད་ཀྱི་སྨན་གྱི་སྐོར་གྱི་རེད། ཡིན་ན་ཡང་པར་རིས་ཀྱི་འགྲེམས་སྟོན་འདིའི་ནང་ལོགས་ལ་ཡ་སྤྱིར་བཏང་བོད་ཀྱི་གསོ་བ་རིག་པའི་ངོ་སྤྲོད་བྱས། ཨ་ནི་སྟབས་རིག་པ་ག་འདྲས་བྱེད་ཀྱི་ཡོད་མེད། ཨ་ནི་ནད་བཅོས་ཉམས་ཞིབ་ག་འདྲས་བྱེད་ཀྱི་ཡོད་མེད། ཨ་ནི་སྨན་སྦྱོར་ག་འདྲས་བྱེད་ཀྱི་ཡོད་མེད། ཨ་ནི་འདི་དང་སྐར་རྩིས་དང་བོད་པའི་སྨན་གཉིས་འདི་འབྲེལ་བ་ག་རེ་ཡོད་མེད། འདི་འདྲའི་སྐོར་ལ་ཡ་པར་རིས་ཀྱི་འགྲེམས་སྟོན་ཅིག་བྱས་པ་རེད། པར་རིས་འགྲེམས་སྟོན་འདིའི་ནང་ལོགས་ལ་ད་ལྟ་ང་རང་ཚོ་བོད་ཀྱི་སྲོལ་རྒྱུན་གྱི་ཐོག་ནས་ཅ་ལག་འདྲ་པོ་དེ་ཆ་ཚང་ཚང་བའི་བཟོ་འདྲ་ཞིག་རེད་དེ། ཡིན་ནའི་འདིའི་ནང་ལོགས་ལ་ད་མང་ཚོགས་ཀྱིས་ཧ་ལས་པའི་གི་དོ་སྣང་ཆེན་པོ་བྱས། འདིའི་ནང་ལོགས་ལ་ཡ་ཅིག་ལྟ་མཁན་མང་པོ། དྲི་བ་བཏང་མཁན་མང་པོ། ཨ་ནི་ད་ལྟ་ང་ཚོའི་འདིའི་ནང་ལ་ཡ་འགྲེམས་སྟོན་གྱི་ནང་ལོགས་པར་རིས་འགྲེལ་བཤད་རྒྱག་ཡས་དང་ངོ་སྤྲོད་བྱེད་མཁན་ཨེམ་ཆི། ད་ལྟ་ང་ཚོ་སྨན་རྫས་རིག་པའི་ནང་ནས་ཨེམ་ཆི་ལགས་ཕེབས་ཡོད་རེད། ཁོ་རང་གིས་དེ་ལ་ཡ་འགྲེལ་བཤད་ཅིག་ག་རེ་ཡོང་བ་དེ་བརྒྱབ་བྱས། ཨ་ནི་མི་མང་ཚོ་དོ་སྣང་ཆེན་པོ་བྱེད་ཀྱི། ལྷག་པར་དུ་དེ་འདྲ་CM་ཡོད་རེད་བ། ཁོ་རང་ད་ལྟ་བི་བྷ་དུར་སིང་ཁོ་རང་དཔེ་མི་སྲིད་ཀྱི་བོད་པའི་གི་གསོ་བ་རིག་པའི་སྐོར་ལ་ཏོག་ཙམ་ཅིག་ཁོ་རང་མཁྱེན་གྱི་ཡོད་ས་རེད། གང་ཡིན་ན་ང་རང་ཚོ་བོད་ཀྱི་གསོ་བ་རིག་པ་འདི་ད་ཧི་མ་ལ་ཡའི་རི་རྒྱུད་ལ་སྔ་མོ་ནས་ད་ལོ་སྟོང་ཕྲག་མང་པོ་སྔོན་ནས་དར་བསྡད་པ་ཅིག་རེད། ཕན་པ་ལག་ལེན་བྱེད་དགོས་རེད། ལྷག་པར་དུ་ཁོ་རང་ཡང་ཅིག་ནང་པ་ཡིན་པའི་ཆ་ནས་ཡང་འདི་འདྲའི་སྐོར་ལ་དོ་སྣང་ཡོད་ས་རེད། གང་ཡིན་ན་ང་ཚོའི་ད་ལྟ་འདི་ད་དཔེ་དེབ་ཅིག་འདི་ཡང་ད་ལྟ་བོད་ཀྱི་གསོ་བ་རིག་པ་ཕྱི་ལུགས་ཀྱི་ད་སྐད་ཨིན་ཇིའི་སྐད་ནང་ལ་བསྒྱུར་བཞག་པ་གི་ཟས་སྤྱོད་དང་ཨ་ནི་རྒྱུད་བཞི་དང་ཨ་ནི་འདི་མིན་པའི་གི་ང་ཚོ་ཡང་ཅིག་ལི་ཐོ་ལྟ་སྟངས་དང་འདི་འདྲའི་སྐོར་ལ་ཡང་དེབ་དེ་འདྲ་ཁ་ཤས་ཅིག་ཡོད་རེད། དེ་ལ་ཡང་ཁོ་རང་ཐུགས་སྣང་ཆེན་པོ་ཅིག་གནང་སོང་། དེའི་སྒང་ལ་ཡང་ཨ་ནི་ཅིག་བོད་པའི་གི་སྨན་གྱི་ཐོག་ལ་ཁོ་རང་གིས་ཏོག་ཙམ་ཅིག་ག་རེ་ཟེར། ག་རེ་གཟིགས་ཚུལ་ཡག་པོ་ཡོད་པ་དང་ཨ་ནི་བོད་པའི་སྨན་འདི་ཡག་པོ་ཡིན་པ་དང་མང་ཚོགས་ལ་འཕྲོད་བསྟེན་གྱི་ཐོག་ལ་ཡང་ཨ་ནི་ཕན་ཐོགས་རྒྱ་ཆེན་པོ་ཡོང་གི་ཡོད་པ་ཁོ་རང་གིས་འདི་འདྲ་ཞིག་མཐོང་ཚུལ་ཡོད། བྱས་ཙང་དེ་རང་འདི་འདྲའི་འགྲེམས་སྟོན་འདི་ལ་ཡང་ཁོ་རང་ཞེ་དྲག་དགའ་པོ་བྱུང་གསུང་གི་འདུག་ཨ་ནི་ལྷག་པར་དུ་སྐྱབས་མགོན་རིན་པོ་ཆེའི་དགོངས་པ་ད་ག་རང་རེད། ང་ཚོའི་བོད་ཀྱི་གསོ་བ་རིག་པ་འདི་ང་རང་ཚོ་བོད་གཅིག་པོ་གཅིག་ནང་ལོགས་ལ་ཡ་གཅིག་ཕར་ཚུར་དར་སྤེལ་བྱས་དང་ཨ་ནི་གཅིག་སྨན་བཅོས་བྱས་གཅིག་པོ་མིན་པ་ཧི་མ་ལ་ཡའི་རི་རྒྱུད་དེ་ཚོའི་ནང་ལོགས་ལ་ཡ་ད་སྔས་མ་ནས་དར་བསྡད་ཡ་རེད། ཡིན་ནའི་ཁོང་ཚོ་གི་ད་ལྟ་གསོ་བ་རིག་པའི་ལག་ལེན་འདིའི་སྒང་ལ་ཡ་སྤུས་ཚད་རུ་མ་སོང་ན་འདི་གང་ཡག་རུ་བཏང་ཐུབ་ཡས་དང་དེ་ཚོ་ལ་ཡ་གཅིག་ཁ་ཚ་དགོས་གཏུགས་ཀྱི་ཨ་ནི་ཟབ་སྦྱོང་སྤྲད་ཡས་དང་ཨ་ནི་ག་རེ་ཟེར་དགོས་རེད། ངོ་སྤྲོད་དང་འདི་འདྲ་མང་པོའི་ཐོག་ནས་ཡ་མཐུན་འགྱུར་བྱེད་དགོས་རེད་བཀའ་སློབ་གནང་པ་ནང་བཞིན་བྱས་ནས་ད་རེས་འདི་ཕ་གིའི་ས་གནས་ས་ཐོག་ལ་སླེབས་དུས་ཙམ་པ་ཅིག་ཨ་ཡུར་ཝེ་དའི་ཨེམ་ཆི་དེ་འདྲའི་བསྟེན་ག་དེ་འདྲ་སླེབས་སོང་། ཕྱི་ལུགས་ཨེམ་ཆི་དེ་འདྲའི་ཡང་བརྟག་དཔྱད་ཞུ་བ་སླེབས་སོང་། གང་ཡིན་ཟེར་ན་ཁོ་རང་ཚོ་གི་ད་ཅིག་བོད་པའི་གི་གསོ་བ་རིག་པ་འདི་གི་སྤྱི་བཏང་ནས་ཕན་ཐོགས་ཡོད་པ་ཅིག་ཁོ་རང་ཚོ་ཨམ་ཅོག་ནས་གོ་བ་དང་ཁོ་རང་ཚོ་གི་ད་ཅིག་ཤེས་ཀྱི་ཡོད་པ་ཅིག་དང་ཡང་ཁ་ཡོད་ལག་ཡོད་སོ་སོ་རང་གི་གཟུགས་པོའི་གནས་སྟངས་ཀྱི་འཕྲོད་བསྟེན་སྐོར་ལ་ཡང་ཁ་ཅིག་ང་ཚོའི་དེ་བརྟག་དཔྱད་དེ་ད་དམིགས་སུ་བཀར་ནས་ཡང་ཕ་གི་ལ་ཡ་ཅིག་བཙུགས་བཞག་པ་ཡིན་ཙང་། འདི་ལ་ཡ་ཁོ་རང་ཚོ་གི་ད་དཔེ་མི་རུ་མ་སོང་ན་250་ལྷག་ཙམ་ཅིག་ང་ཚོ་ཉི་མ་གཅིག་གི་བརྟག་དཔྱད་ཁ་ཐུག་ལ་དེ་འདྲའི་མང་ཚོགས་ཀྱི་ད་དེ་འདྲའི་གི་ཆ་ཤས་བླངས་བྱས་ཨ་ནི་ཕན་ཐོགས་ཡག་པོ་བྱུང་སོང་བསམ་པ་ཞིག་འདུག་ལགས། ལགས་སོ། ད་ལྟ་འཆི་མེད་འཛིན་ལགས་འདི་ཅིག་ཞུ་སོང་། ད་ཧི་མ་ལ་ཡའི་དུས་སྟོན་འདི་རྩ་བའི་གི་ལོ་ལྟར་དུ་སྲུང་བརྩི་གནང་བསྡད་ཡོད་ཟེར། ད་ད་ལན་འདི་འདྲ་ཆ་བཞག་ན་ཅིག་དམིགས་བསལ་འདྲ་ཅིག་ག་རེ་རེ་ཆགས་བསྡད་ཡོད་ན། ད་གི་དེ་འདི་ལ་དམིགས་ཡུལ་དེ་ག་རེ་བྱས་གི་ཅིག་གསུངས་སོང་། ངས་དེ་ཞུ་རྒྱུ་བྱས་ཤག་ཅིག་རྩ་བའི་གི་ང་རང་ཚོ་དུས་སྟོན་ག་རེ་རེ་ཅིག་ཚུགས་པའི་ནས་གི་དེ་ཨ་ནི་དཔེ་ཆ་བཞག་ན་རིག་གཞུང་དང་ཨ་ནི་དཔེ་ཆོས་དང་རིག་གཞུང་གི་འགྲེམས་སྟོན་རེད། ད་ག་ནང་བཞིན་བོད་དོན་དྲིལ་བསྒྲགས་ཞུ་ཡ་རེད། ད་ག་ནང་བཞིན་ཨ་ནི་ཡུལ་མི་དང་མཛའ་འབྲེལ་བྱེད་ཡ་རེད། ད་ག་ནང་བཞིན་འདི་དང་བསྟུན་ནས་ཨ་ནི་ང་རང་ཚོ་སྐབས་འཕྲལ་གྱི་ཨ་ནི་ཁོ་དམིགས་ཡུལ་བསྒྲུབ་བྱ་དང་ཨ་ནི་ད་ལྟ་སྐབས་སྐབས་ཀྱི་ཨ་ནི་ས་གནས་ཀྱི་འབྲེལ་བ་ཞུ་རྒྱུ་འདི་འདྲའི་ལ་དམིགས་བྱས་ནས་གོ་སྒྲིག་ཞུས་པ་ཞིག་རེད་ཤག་འདུག་བྱས་པ་ཡིན་དུས་ད་ལན་འདི་གི་ད་ལྟ་དེ་ཡ་འདི་ཞུ་ཡ་དེ་འདི་རེད་ཆགས་ཀྱི་འདུག་ད་ལྟ་ དུས་སྟོན་འདི་ད་ལྟ་ཧི་མ་ལ་ཡན་གྱི་ཕེ་སི་ཊི་ཝལ་ཟེར་ཡ་གི་ད་ལྟ་དུས་སྟོན་འདི་ལོ་རྟག་པར་ཚོགས་ཀྱི་ཡོད་པ་འདི། ད་ལྟ་དེ་རྡ་རམ་ས་ལ་ང་ཚོ་ད་ལྟ་དུས་ཆེན་གསུམ་འཛོམས་བྱས་བྱས་གཅིག་ཚོགས་པའི་སྐབས་དེ་གཅིག་འགྲོ་བསྡད་ཀྱི་ཡོད། ད་ལན་འདི་ངས་གོང་དུ་ཞུས་པ་ནང་བཞིན་རེད། ཁོ་ཕ་གིར་འབྲེལ་བ་ཞུས་པའི་སྐབས་དེ་ལ་དབྱིན་ཇུའི་Tibet Festival ཟེར་བྱས་ནས་བོད་ཀྱི་དུས་སྟོན་ཟེར་ཡ་འདྲ་པོ་དང་དེ་འདྲ་གཅིག་བྱས་པའི་སྐབས་དེ་ལ། ཨ་ནི་ཕ་གི་གི་ད་ལྟ་Tourism Department ཁོ་རང་ཚོ་རང་གི་ཨ་ནི་ད་ལྟ་ཕ་གི་ཁྱབ་བསྒྲགས་བྱེད་ཡ་དང་གསལ་བསྒྲགས་བྱེད་ཡ་དེ་འདྲའི་མང་པོ་ཅིག་ཡོད་པ་ཡིན་དུས། དེའི་གི་ཁེ་ཕན་མཉམ་དུ་ལེན་བྱས་ནས་བོད་ཀྱི་དུས་སྟོན་ཟེར་བས་ན་ཨ་ནི་ཁོ་ཏིས་ཅིག་གོ་གནད་འགག་མ་སོང་ན་བོད་ཀྱི་དུས་སྟོན་རང་ཡིན་པ་ཡིན་དུས། དེའི་ཆེད་ཨ་ནི་ཧི་མ་ལ་ཡན་གྱི་ཕེ་སི་ཊི་ཝལ་ཟེར་བྱས་ནས་ཐ་སྙད་བཞག་པ་ཡིན་ན་ཨ་ནི་ཁོ་རང་ཚོའི་ཆ་ཤས་བླང་ཡ་ལ་ཁྱད་པར་ཞིག་འདུག་ཟེར་ནས། དམིགས་བསལ་འདི་རེད་མ་གཏོགས། ད་ལྟ་འདི་གི་དང་ངས་འདུག་བྱས་པའི་སྒང་ལ་ང་རང་བཤད་ཚུལ་བྱས་པ་ཡིན་ན། ཁོ་གཉིས་ད་ལྟ་འདི་ཐད་ཀར་འབྲེལ་བ་ཅིག་ད་འབྲེལ་བ་ཆགས་མི་འདུག་ཟེར་ན་གི་བོད་ད་ཐ་སྙད་ཀྱི་ཐོག་ནས་ཁོ་ཕེ་སི་ཊི་ཝལ་འདི་གཅིག་པ་ཆགས་པ་ཡིན་དུས་ཆགས་ཀྱི་རེད་དྲན་གྱི་འདུག་དེ་ཡིན་ན་ད་ལྟ་ཕ་གི་འདི་དང་ཐད་ཀར་ད་ལན་འདི་ཚོགས་ནས་ཕ་གི་འདི་ལ་ཨ་ནི་ཁོ་ཁྱད་པར་ཅིག་འགྲོ་གི་ཡོད་པ་དེ་འདྲའི་ཅིག་ཡོད་མ་རེད་དྲན་གྱི་འདུག་འདི་གནད་འགག་ཅིག་རེད། བྱས་ནས་ད་ལྟ་རྩ་བའི་གི་ད་ལན་གྱི་འདི་ཕེ་སི་ཊི་ཝལ་བཙུགས་ཡས་ད་ལྟ་ང་ཚོ་དུས་སྟོན་གྱི་དམིགས་ཡུལ་འདི་སྒང་ལ་གཅིག་ནས་ནམ་རྒྱུན་ཆ་ཅན་གྱི་ནང་སྲིད་ཀྱི་ད་ལྟ་བཙན་བྱོལ་བོད་གཞུང་གི་ཕ་གི་འགན་འཁྱེར་བའི་གི་ཐོག་ནས་འབྲེལ་བ་ཞུ་ཡས་དེ་ད་ལྟ་ཤུགས་ཆེ་ནང་སྲིད་ཀྱི་གནང་དགོས་ཀྱི་ཡོད་པ་ཡིན་དུས། ནང་སྲིད་ཀྱི་ད་ལྟ་འགན་ཅིག་བཞེས་ན་ཟེར་དེ་རེད། ད་ལྟ་འདི་འགན་བཞེས་པའི་སྐབས་དེ་ལ་ས་གནས་འགོ་འཛིན་གྱི་ཡིན་པ་ཡིན་ནའི་གི་ཕ་གི་མངའ་སྡེ་གི་ལྷན་ཁང་དེ་བ་ལ་ཡར་མར་ནམ་རྒྱུན་བཅར་བའི་སྐབས་དེ་ལ་འབྲེལ་བ་ཨ་ནི་ཁོ་ལས་སླ་པོ་ཆགས་ཡ་དང་། ད་ལན་གོ་སྐབས་འདི་གི་བརྒྱུད་ནས་ལྷན་ད་གང་ལྟར་ཕ་གི་གི་ལྷན་ཁང་ཡོད་ས་ཚང་མ་དེ་ལ་འདུག་སེ་བཅར་ཐུབ་ཡ་དང་། དེ་འདྲའི་ཁྱད་པར་ཅིག་རེད། ད་ལན་འདི་གོ་སྒྲིག་ཞུས་པའི་གི་གནས་སྟངས་དེ་ལ་ཆ་བྱས་ནས་ད་ལྟ་ང་ཚོ་དཔེ་ཆ་བཞག་ན། མངའ་སྡེ་བློན་ཆེན་གྱི་དང་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ལ་ང་ཚོ་གི་ཨ་ནི་ཡ་སྣེ་ལེན་གཟབ་རྒྱས་ཞུ་ཡས་ཀྱི་དེ་ཨ་ནི་ད་ལྟ་སིམ་ལ་གི་པའི་མངའ་སྡེ་གི་ད་ལྟ་དེ་རིས་དང་ད་ལྟ་གྷན་དྷི་གི་ཐང་ག་དེ་དཔེ་ཞེ་དྲག་གི་ཨ་ནི་ཁོ་ས་ཆ་གནད་འགག་ཆེ་པོ་དང་ཨ་ནི་མངའ་སྡེ་གི་སྙིང་འདྲ་པོ་ཅིག་གི་ཆགས་བསྡད་ཡོད་རེད། དེའི་ནང་ལ་ང་ཚོ་ད་ལན་གྱི་དུས་སྟོན་འདི་དམིགས་བསལ་གྱི་བཙུགས་ཐུབ་པ་རེད། དེ་ནང་བཞིན་གྱི་དཔེ་ཆ་བཞག་ན་དེ་སྔ་ཡིན་པ་ཡིན་ན་དེ་འདྲའི་བཙན་བྱོལ་གཞུང་གིས་གོ་སྒྲིག་གནང་བའི་གི་བྱས་ནས་དེ་འདྲའི་གི་དུས་སྟོན་གཅིག་ཕ་གི་སིམ་ལ་ནང་ལ་བཙུགས་པ་གི་དང་པོ་ཆགས་བསྡད་ཡོད། དེ་ང་ཚོ་གནད་འགག་ཅིག་མཐོང་གི་ཡོད་ཞེས་དེ་ཨ་ནི་ཏན་ཏན་དེ་ཁྱབ་བསྒྲགས་ཤུགས་ཆེན་པོ་བྱས་ཐུབ་པ་བྱུང་བ་རེད་ཞུ། ལགས་སོ། ད་ནི་སྐུ་ངོ་ལགས་འདི་ད་འདི་ཅིག་ད་འདི་ལོའི་དུས་སྟོན་གྱི་འདིའི་སྐབས་ལ་ཡང་ཅིག་རྒྱལ་སྤྱིའི་མི་སྣ་འདྲ་བོ་ད་སུ་སུ་འདྲ་ཅིག་ཕེབས་བྱུང་ཡོད་ན། འདི་ད་ནང་བཞིན་གྱི་ཅིག་ད་འདི་ཚོའི་དུས་སྟོན་འདིའི་སྐོར་ལ་ཡང་ཅིག་ད་གསར་འགྱུར་བརྒྱུད་ལམ་ཁག་འདི་ཚོའི་ནང་ལོགས་ལ་ཡང་ཁྱབ་བསྒྲགས་འདྲ་ཅིག་ག་ཚོད་ཅིག་བྱུང་སོང་། ད་འདི་ན་གཙོ་བོ་སྐུ་མགྲོན་གཙོ་བོ་མི་ད་ལྟ་ཧི་མ་ཅལ་མངའ་སྡེ་གི་ཅིཕ་མི་ནི་སི་ཊར་མཆོག་ཕེབས་ཡོད་རེད། འདི་ནང་བཞིན་གྱི་བོད་མིའི་ངོས་ནས་སྲིད་སྐྱོང་མཆོག་དེ་ནས་ཚོགས་གཞོན། སྤྱི་འཐུས་ཚོགས་གཞོན། དེ་ནང་བཞིན་འཕྲོད་བསྟེན་བཀའ་བློན་མཆོག་བཅས། དེ་ནས་ནང་བཞིན་གྱི་ཧི་མ་ཅལ་ཕྱོགས་ནས་ཊུ་རི་ཛིམ་ད་ལྟ་ལས་ཁུངས་ཀྱི་ཨ་ནི་ད་ལྟ་ངེས་སྟོན་པ་ཟེར་བ་རེད་བ། ཁོ་རང་དང་འདི་ནང་བཞིན་གྱི་ད་གང་ཅི་ཆབ་སྲིད་པ་དང་འདི་ནས་མང་པོ་ཞིག་ཕེབས་ཤག་རྩ་བའི་ང་ཚོའི་གི་མིང་དམིགས་བསལ་སྨོས་མི་དགོས་པ་བྱས་ཤག་བ། ད་དེ་འདྲའི་དུས་སྒང་ནས་ད་མི་མང་ང་ཚོའི་སློབ་གྲྭ་ཁག་དང་ང་ཚོ་བོད་མིའི་ངོས་ནས་ད་མི་སློབ་གྲྭ་འདི་ནང་བཞིན་སིམ་ལ་ནང་བཞུགས་མཁན་གྱི་བོད་མི་ད་ཁ་ཐོར་མི་མང་འདི་ནང་བཞིན་གྱི་ཡུལ་སྐོར་སྤྲོ་འཆམ་པ་མི་མང་ད་གང་ཅི་འདུག་བྱས་པ་ན་མི་མང་ཁྱོན་ཞེ་པོ་ཅིག་ཕར་ཕེབས་བྱས་བྱས་ཨ་ནི་ཚང་མས་ཀྱི་འདི་དང་མཉམ་རུབ་གཟིགས་ཡས་དང་འདི་ག་ཡག་པོ་བྱུང་སོང་བསམ་གྱི་འདུག་འདི་ན་དེ་ལ་བརྟེན་བྱས་བྱས་ད་གང་ཅི་དེ་ཁྱབ་བསྒྲགས་འདི་དཔེ་མི་སྲིད་ཡག་པོ་ཞིག་བྱུང་བསམ་སོང་། གང་ཅི་ང་ཚོའི་ཚགས་པར་ཁག་ཡིན་ན་རེད། འདི་ནང་བཞིན་གྱི་བརྙན་འཕྲིན་ཁག་ནང་ལ་རེད་བ། འདི་ནང་བཞིན་ཁྱབ་བསྒྲགས་དཔེ་རྒྱ་ཆེན་པོ་ཞིག་བྱུང་སོང་བསམ་གྱི་འདུག་ལྷག་པར་དུ་ད་གང་ཚགས་པར་ནང་ལ་ད་གང་ཅི་རྒྱ་གར་གྱི་ཚགས་པར་ཆེ་ཁག་ནང་ཆ་ཚང་ནང་ལ་ད་འདི་གི་ཐོག་ལ་ཐོན་ཤག་འདི་འདྲའི་སྒོ་ནས་ང་རང་རྩ་བའི་གི་ང་ཚོ་བོད་པ་མང་པོ་ཞེ་པོ་ཅིག་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ནས་ད་ཆེས་མཐོའི་ད་འབྲེལ་བ་གཏིང་ཟབ་བཟོ་ཡ་དང་འདི་ནང་ན་བོད་པའི་གི་ཅིག་ག་ཟེར་དགོས་རེད་ད། རིག་གཞུང་འདི་ནང་བཞིན་གྱི་ཧི་མ་ཅལ་གཞུང་གི་མཉམ་རུབ་ཐོག་ནས་ད་གང་ཅི་ཅིག་འབྲེལ་ལམ་གཏིང་ཟབ་བཟོ་ཡ་གི་ཨ་ནི་ ཁྱད་པར་ཤུགས་ཆེན་པོ་ཞིག་བྱུང་སོང་བསམ་གྱི་འདུག་ད་ལྟ་སྨན་རྩིས་ཁང་ངོས་ནས་ཆ་མཚོན་པ་ཡིན་ན་ད་ལྟ་ཅིག་རྩ་བའི་གི་ད་ཅིག་རྒྱ་གར་མར་རྒྱལ་ས་ཕལ་ཆེ་བའི་ནང་ལོགས་ལ་ཡང་སྨན་རྩིས་ཁང་གི་ཡན་ལག་འདུག་བཙུགས་ནས་ཡོད་རེད། ད་ལྟ་ཧི་མ་ལ་ཡའི་ཁུལ་གྱི་རི་རྒྱུད་ཚོ་ལ་ཡིན་ན་ཅིག་ད་དེ་ཚོའི་ཁོ་རང་ཚོའི་གི་ཁུལ་ལ་ཡ་ཅིག་ད་བོད་པའི་གི་ད་ལྟ་གསོ་བ་རིག་པ་དེ་ཚོའི་ཐོག་ལ་ཡ་ཅིག་གོ་རྟོགས་རེ་ཅིག་ག་འདྲ་རེ་ཅིག་ཁོ་རང་ཚོའི་གི་ཅིག་ད་ཕ་གི་ལ་ད་དུས་སྟོན་སྐབས་ལ་ཡ་ད་སྨན་རྩིས་ཁང་གི་དེ་འདྲའི་གཙོ་བོ་རེད། དེ་འདྲའི་སྐབས་ལ་ཅིག་ཁོ་རང་ཚོའི་གི་ཅིག་དོ་སྣང་དང་ཅིག་ཡིད་ཆེས་རེ་ཅིག་ག་འདྲ་རེ་ཅིག་ཐོག་ནས་ཁོ་བཅར་གི་འདུག་ལགས། ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ཡིད་ཆེས་དང་དོ་སྣང་ད་ཧ་ལས་པའི་གི་དོ་སྣང་དང་ལྷག་པར་དུ་དེང་དུས་མི་རབས་གསར་པ་དེ་ཚོ་གི་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་འདུག་གང་ཡིན་ཟེར་ན། ཅིག་བོད་པའི་གི་ད་སྤྱིར་བཏང་གསོ་བ་རིག་པའི་གཞུང་འདི་ཁོ་ཚོས་ཞེ་དྲག་མ་ཤེས་པ་ཡིན་ནའི་བོད་པའི་ཨེམ་ཆི་གི་བརྟག་དཔྱད་བྱེད་སྟངས་ཅིག་ཡོད་རེད་བ། དེ་ལ་ཡ་ཅིག་རྩ་དང་ཆུ་བལྟས་བྱས་ཨ་ནི་གཟུགས་པོའི་ནང་ལ་འགྲེལ་བཤད་རྒྱབ་ཡས་དང་མི་སོ་སོ་གི་ཕར་ལ་ནད་པའི་གི་ཨེམ་ཆི་ལ་སྐད་ཆ་མ་བཤད་གོང་ནས་ཨེམ་ཆི་གིས་ཚུར་ནད་པ་ལ་ཡ་གཟུགས་པོའི་གནས་སྟངས་འགྲེལ་བཤད་རྒྱབ་དུས་ཁོ་ཚོ་ཡ་མཚན་མཚན་འདྲ་བོ་ཅིག་ཨ་ནི་ལྷག་པར་དུ་འདི་འགྲེལ་བཤད་རྒྱབ་པ་འདི་ཁོ་རང་ཚོ་གཟུགས་པོའི་ནང་ལོགས་ཀྱི་ད་དཀའ་ངལ་ག་རེ་ཡོད་པ་འདི་ཕར་ཏག་ཏག་འདྲ་བོ་ཅིག་འགྲེལ་བཤད་རྒྱབ་དུས་ཙམ་པ་ད། དེ་ལ་ཡང་ན་ཚ་ངོས་ཟིན་པ་གཅིག་ལ་ཡང་ད་སྨན་བཅོས་གཏན་འཁེལ་བ་ཅིག་ཏན་ཏན་ཡོད་ཀྱི་རེད་བསམ་པ་གཅིག་ལྷག་པར་དུ་ད་ད་རེས་གོང་དུ་ཞུས་པ་ནང་བཞིན་རེད། བོད་པའི་གི་གསོ་བ་རིག་པའི་གི་ཅིག་གི་ག་རེ་ཟ་སྨན་གྱི་ད་ཅིག་ངོ་སྤྲོད་དང་སྨན་གྱི་ཅིག་གོ་རྟོགས་འདི་སྔས་མ་ནས་ལོ་སྟོང་ཕྲག་མང་པོ་སྔོན་དུ་ཡོད་རེད། ཡིན་ན་ཡང་ཁོ་ཚོ་ཙམ་མིན་པ་ད་རྒྱལ་ས་ཁག་ནས་ཕེབས་པའི་ཡུལ་སྐོར་སྤྲོ་འཆམ་པ་དེ་ནི་ཕྱི་རྒྱལ་གྱི་ད་ལྟ་འདི་བ་ལ་ཡར་སྤྲོ་འཆམ་པ་འདི་ནི་མི་སྣ་གཉིས་གསུམ་ཅིག་སླེབས་སོང་བ། ཁོ་རང་ཚོ་ད་གཅིག་ནི་ཧྥ་རན་སི་ནས་རེད་ཤག་གཅིག་ད་འཇར་མ་ནི་འདི་བ་ནས་ཡིན་ས་རེད། ཡིན་ནའི་ཁོ་རང་ཚོ་ད་ལུང་པ་འདི་བ་ལ་བོད་པའི་གི་ད་སྨན་གྱི་སྤྱི་བཏང་ནས་འགྲེམས་སྟོན་དང་གཏམ་བཤད་འདི་བ་འགྲོ་གི་ཡོད་རེད། ཡིན་ན་སོ་སོའི་ས་གནས་ཁ་ཐུག་ལ་ཡ་མཁས་མ་མཁས་འདི་འདྲའི་ཐོག་ནས་བོད་པའི་སྨན་ཟེར་དུས་ཙམ་པ་ཡང་ཁོ་ཚོ་གི་ཨམ་ཅོག་ནང་ལ་གསར་པ་འདྲ་བོ་ཅིག་ཁོ་གཉིས་གཉིས་ཀྱི་ད་གོ་རྟོགས་འདྲ་བོ་བྱུང་། ཨ་ནི་མཐོང་ཡས་དང་ཕ་གིའི་འགྲེལ་བཤད་ཡོད་པ་དང་ཨ་ནི་ཨེམ་ཆིས་བརྟག་དཔྱད་བྱས། ཁོ་རང་གཉིས་ཆ་ཚུར་ཨེམ་ཆི་རྩ་ལ་ཡོང་རྗེས་བརྟག་དཔྱད་བྱས། བརྟག་དཔྱད་བྱས་པ་ནང་བཞིན་བྱས་ནས་སེམས་ནང་ལ་ཡ་ད་ཅིག་ན་ཚ་ངོས་འཕྲོད་པ་དང་ཨ་ནི་སྨན་འདི་ཟས་ན་ཡ་ཅིག་ཕན་ཐོགས་ཡོང་ས་རེད་བསམ་པའི་ངེས་ཤེས་འདྲ་བོ་ཞིག་རྙེད་སོང་བ། དེ་ཡིན་དུས་ཙམ་པ་ང་ཚོས་ད་སྨན་རྩིས་ཁང་གི་དེའི་དེབ་དང་བྲོ་ཤར་དང་སློབ་སྦྱོང་ག་འདྲས་བྱེད་དགོས་ཡོད་མེད། དུས་ཚོད་ག་ཚོད་འགོར་གྱི་ཡོད་མེད། དེ་འདྲའི་སྐོར་ལ་ཡང་དོ་སྣང་ཤུགས་ཆེན་པོ་བྱས་རྗེས་སྐབས་གཅིག་ང་རང་འདྲ་བོ་ཅིག་ན་འདི་ཅིག་སྦྱངས་པ་ཡིན་ན་ཅིག་ཕན་ཐོགས་ཡོང་ས་རེད་བསམ་པའི་ད་བསམ་བློ་འདི་འདྲའི་དང་འདི་འདྲའི་སྤོབས་པ་རྙེད་ཐུབ་པ་འདི་འདྲའི་གི་ཅིག་ཁོ་རང་ཚོ་བྱུང་བ་ཡིན་དུས་ཙམ་པ་ད་མང་ཚོགས་ནས་ད་གོ་རྟོགས་ཡོད་པ་ཅིག་འདིའི་སྒང་ལ་ཡང་ཕན་ཐོགས་ཡོད་པ་ཅིག་གཉིས་པ་ལ་ཡང་དོ་སྣང་ཡོད་པ་སོང་། ལྷག་པར་དུ་ད་རེས་དེ་རྫོང་དཔོན་གྱི་ལྕམ་འདི་ཡང་ཕེབས་སོང་བ། ལྷག་པར་དུ་རྫོང་དཔོན་འདི་གི་ད་ལྟ་ང་ཚོ་སིམ་ལའི་གི་ད་ང་དུས་སྟོན་ཁོ་རང་ལ་སྐུ་མཁྱེན་འདི་ངའི་སྐྱེ་དམན་ཡིན། ཕ་གི་ལ་དུས་ཚོད་ཅིག་ཞུས་བྱས་ཡིན་གཅིག་མིན་གཅིག་བརྟག་དཔྱད་ཅིག་བྱེད་རོགས་བྱེད་དང་ཁོ་རང་ལ་ཕར་དམིགས་སུ་བཀར་བྱས་རེ་སྐུལ་བྱེད་ཀྱི་འདུག་ས། བྱས་ཙང་ཁོ་རང་ཕ་གིར་ཕེབས་དུས་ཙམ་པ་ཁོ་རང་གིས་ཞེ་དྲག་གི་ག་རེ་རེད། བོད་པའི་སྨན་དང་གཅིག་ཡོད་རེད་ཟེར་གོ་བ་མ་གཏོགས་ཅིག་ད་ལྟ་ལམ་སང་ཨེམ་ཆི་ཐུག་དེ་འདྲ་བསྟེན་གཏུག་གས་བྱེད་མྱོང་ཡོད་ས་མ་རེད། ཡིན་ནའི་ད་རེས་ཕ་གིའི་གོ་སྐབས་རག་བྱས་བསྟེན་གཏུག་བྱས་པ་དང་ཨ་ནི་སྨན་བཅོས་བྱེད་ཀྱི་འདོད་པ་ཞིག་བྱུང་པ་དེ་ཞེ་དྲག་གི་ད་མོ་རང་དགའ་པོ་བྱུང་སོང་། ང་ཚོ་ཡིན་ནའི་ཅིག་མི་ལ་ཡང་ཕན་ཐོགས་བྱེད་ཡས་ཀྱི་ལས་ཀ་གཙོ་བོ་དེ་ད་སྨན་རྩིས་ཁང་གི་ལས་འགན་ཆགས་དུས་ཙམ་པ་དེའི་ནང་ནས་ཅིག་མིའི་གི་ད་ཅིག་ཚེ་སྲོག་གི་ད་ཅིག་དོན་དག་ལ་ཡ་ཅིག་གི་ག་རེ་ཟེར་ཕན་ཐོགས་བྱེད་ཡས་ད་ནུས་པ་བཏོན་ཐུབ་པ་ད་འདི་ཕན་ཐོགས་ཡོང་དགོས་པ་འདི་གསལ་པོ་ཅིག་ད་ཕ་ཅིག་མི་ལ་མ་སོང་ན་ཅིག་ཧ་གོ་བ་ཡིན་ན་ཡ་ཅིག་གོ་ལ་ཡ་ཅིག་གི་ད་གོ་རྟོགས་དེ་ཆེ་རུ་འགྲོ་ཡ་ཅིག་ཨ་ནི་དེང་སང་དུས་ཚོད་ད་དུས་རབས་21པ་ཞིག་དུས་ཙམ་པ་ཧ་ལས་པའི་གི་ཡར་རྒྱས་ཕྱིན་པའི་ནང་ལོགས་ལ་ཡ། བོད་ཀྱི་གསོ་བ་རིག་པ་འདི་ལོ་རྒྱུས་ཞེ་པོ་ཅིག་རྙིང་པ་ཡིན་པ་ཡིན་ནའི་ད་ལྟའི་བོད་ཀྱི་གསོ་བ་རིག་པ་ལ་ཡ་ཅ་ལག་རུ་མ་སོང་ན་མཐོང་ཡོད་པ། ཨ་ནི་འདི་གི་ག་ཚོད་རེད་ཕན་ནུས་སྤྲོད་ཐུབ་ཀྱི་ཡོད་པ་འདི་འདྲའི་གི་གོ་རྟོགས་ཆེན་པོ་ཡོད་པ་ཅིག་ཨ་ནི་སིམ་ལ་ལ་ང་ཚོ་ཡན་ལག་སྨན་ཁང་ཅིག་ཡོད་དང་ཡོད་དེ་ཡིན་ནའི་སིམ་ལའི་གི་ཡན་ལག་སྨན་ཁང་འདིའི་ནང་ལོགས་ལ་ད་སྤྱིར་བཏང་ནས་མི་ཟིན་གྱི་མ་ན་བ་ཡིན་ན། ག་རེ་ཟེར་དགོས་སོ་སོ་དེ་གའི་དོ་སྣང་ཡོད་མེད་དུས་ཙམ་པ་ད་རེས་དེ་ལ་ཡ་ཧ་ལས་པའི་ཁོ་རང་ཚོ་སྨན་ཁང་ག་པར་ཡོད་འཇུག་སྨན་བཅོས་འདྲ་བོ་བྱས་ན་ད་མཇུག་སྡོམ་གྱི་སྨན་བཅོས་འདྲ་བོ་ག་པར་བྱེད་དགོས་རེད་ག་འདྲས་བྱེད་དགོས་རེད་ཟེར་ནས་སྐད་ཆ་ཅིག་འདི་མང་པོ་དྲིས་ཡོང་དུས་ཙམ་པ་ད་དོ་སྣང་ཆེན་པོ་ཞེ་པོ་ཅིག་སླེབས་པའི་ཁུངས་ཡིན་པའི་གི་ད་ཅིག་ག་ཚོད་ང་ཚོའི་ནང་ངོ་སྤྲོད་འདྲ་བོ་དང་དེ་ནས་བྱུང་དུས་ཙམ་པ་ཧ་ལས་པའི་གི་ཕན་ཐོགས་དང་ཡག་པོ་ཞེ་དྲག་བྱུང་སོང་བསམ་གྱི་འདུག་ལགས། ལགས་སོ། ཨ་མ་ལགས་ད་ལྟ་མུ་མཐུད་ནས་འདི་གཅིག་ཞུ་ཞུ་རེད། ད་དཔེ་འཇོག་བྱས་ན་ད་ལྟ་སྨན་རྩིས་ཁང་ཙམ་མ་རེད། ད་སྤྱིར་བཏང་ནས་ད་ཅིག་ང་རང་ཚོ་བོད་པའི་གི་ད་ཅིག་ཐུན་མོང་མ་ཡིན་པའི་རིག་གཞུང་དང་ད་ག་ནང་བཞིན་བོད་ཀྱི་གནད་དོན་རེད། དེ་ཚོ་ཅིག་ཁྱབ་སྤེལ་འགྲོ་ཡ་དང་དེ་ཚོའི་ཐོག་ལ་ཡ་ད་ལན་གྱི་དུས་སྟོན་འགྲོ་བ་ཡིན་ན་ཅིག་ག་ཚོད་ཅིག་གལ་ཆེན་པོ་གཟིགས་གནང་འདུག་ལགས། དེ་འདྲའི་རུ་ཚུགས་དང་ཡ་ཐོག་ལ་ཡ། ད་ངས་ད་འདི་ག་དུས་ན་གལ་ཆེན་པོ་ཞེ་ཅིག་མཐོང་གི་འདུག་བསམ་གྱི་འདུག་གང་ཞེ་ན་ང་ཚོ་འདི་གོ་རྟོགས་སྤེལ་དང་ངོ་སྤྲོད་བྱས་དེ་ལ་རྫོགས་མཐའ་ཟེར་གལ་ཡོད་མ་རེད། ཁོ་ལ་ཡ་དུས་ཚོད་འདི་འདྲའི་ཅིག་མ་གཏོགས་བྱེད་ཐུབ་ཀྱི་མ་རེད། འདི་ཏག་ཏག་རེད་ཟེར་གལ་ཡོད་མ་རེད། གང་ཞེ་ན་མི་རབས་གསར་པ་རེད། མི་གསར་པ་ཡོང་གི་ཡོད་རེད། ཨ་ནི་དོ་སྣང་བྱེད་དགོས་པ་རེད། ང་ཚོ་བོད་དཔེར་ན་འདི་རྒྱ་གར་ནང་ལ་ལོ་50ལྷག་འགྲོ་གི་ཡོད་རེད། སྔོན་མ་འདི་བ་ཡིན་ན་བོད་པའི་གནས་ཚུལ་མ་ཤེས་མཁན་རྒྱ་གར་ནང་ལ་ག་ཚོད་དགོས་ཀྱི་ཡོད་རེད། ང་ཚོ་རྒྱ་གར་ནང་ལོ་50ལྷག་བསྡད་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་ཁོ་འདི་དུས་ཆེན་འདི་ཡེ་འདི་ད་ས་གནས་དང་དུས་ མཐུན་འགྱུར་དང་ཨ་ནི་མཉམ་རུབ་ཐོག་ནས་ཡ་ཅིག་རིག་གཞུང་དང་ཨ་ནི་ང་རང་ཚོ་བོད་པའི་གི་ད་ཅིག་ག་རེ་ཟེར་དགོས་རེད། བོད་རང་བཙན་ཡིན་པའི་ཁུངས་སྐྱེལ་རྒྱ་མི་གི་བོད་ཀྱི་ཐོག་ནས་ཡ་ད་འདི་གནས་ཚུལ་ག་རེ་ཡོང་གི་ཡོད་མེད་འདི་ཚོ་ད་གསལ་པོ་གསལ་པོ་ཞེ་པོ་ཅིག་ང་ཚོ་ཕར་ཅིག་ཁྱབ་བསྒྲགས་བྱེད་ཡ་ཡིན་ན་འདྲ། ཨ་ནི་འདི་དུས་ཚོད་འདི་འདྲའི་ཅིག་གི་སྟབས་བསྟུན་བྱས་ཕར་མི་མང་ལ་ངོ་སྤྲོད་བྱེད་ཡ་གི་ད་རྣམ་པ་མང་པོ་ཡོད་རེད་དེ། འདི་རྣམ་པ་འདི་གའི་ཚང་མ་ལ་འཛོམས་ཐུབ་ནས་ཨ་ནི་ལོ་ལྟར་རེ་བྱེད་ཐུབ་པ་ཅིག་བྱུང་པ་ཅིག་ན་ཨ་ནི་འདི་ཡ་ཅིག་མི་འཛོམས་ཆེ་ས་དང་ས་ཆ་རྒྱ་ཆེ་ས་དང་། ཨ་ནི་འགྲེམས་སྟོན་འདི་དུས་ཚོད་འདི་ཡ་ཏོག་ཙམ་ཅིག་ད་རེས་དེ་ངས་ཉི་མ་གཅིག་ཞིག་དུས་ཚོད་མ་ཐུང་ཐུང་འདྲ་པོ་ཞིག་རེད་འདུག་ད་ཉི་མ་གཉིས་གསུམ་འདྲ་པོ་བྱུང་པ་ཡིན་ན་ཁ་ཤས་ཅིག་ཧ་གོ་གི་ཡོད་རེད། ཁ་ཤས་ཅིག་གཞི་ནས་ད་འདི་འདྲ་ཞིག་འདུག་ད་ཁྱེད་རང་ཚོ་ཡོང་ན་ཡག་པོ་ཡོད་ས་རེད་ཟེར་དུས་ཙམ་པ་ཏོག་ཙམ་མ་སྙོབ་བཟོ་འདྲ་ཅིག་དུས་ཚོད་མ་འདང་བའི་བཟོ་འདྲ་ཅིག་ཡོད་དུས་ཙམ་པ་ད་འདི་འདྲའི་ཐོག་ནས་ཡ་ཏོག་ཙམ་དགོངས་པ་བཞེས་བྱས་མ་འོངས་པ་ན་ད་ཟུང་འབྲེལ་ཐོག་ནས་གནང་ཐུབ་ཀྱི་ཡོད་ན་འདྲ། ཡང་མཐུན་འགྱུར་ཐོག་ནས་ང་རང་ཚོ་བོད་ཀྱི་དུས་སྟོན་གཅིག་པོ་ཅིག་བྱས་པ་ཡིན་ན་འདྲ། གང་ལྟར་དེ་ཕན་ཐོགས་ད་ཧ་ལས་པའི་གི་ཚང་མ་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། རིག་གཞུང་དང་ཨ་ནི་བོད་ཀྱི་ད་གི་རྩ་དོན་དང་མང་པོ་ཅིག་ལ་ཕན་ཐོགས་ཆེན་པོ་ཞེ་པོ་ཡོང་ས་རེད་བསམ་གྱི་འདུག་ང་རའི་ཐོག་ནས་ཡིན་ན་དེ་མུ་མཐུད་ནས་གནང་ཐུབ་པ་ཡིན་ན་ཡག་པོ་འདུག་ཞུ་ཡ་ཡིན་ནམ། ད་ལན་དུས་སྟོན་སྐབས་ལ་ཡ་ད་མངའ་སྡེ་སྤྱི་ཁྱབ་བློན་ཆེན་མཆོག་རེད། ད་ག་ནང་བཞིན་གྱི་སྲིད་སྐྱོང་མཆོག་རེད། མངའ་སྡེ་སྤྲོ་འཆམ་ལས་ཁུངས་ཀྱི་ད་ལྟ་ངེས་སྟོན་པ་རེད། ཁོ་རང་ཚོ་འདུག་སེ་ཕེབས་བྱས་ནས་ད་ཁོ་རང་ཚོ་གིས་ད་དུས་སྟོན་སྐབས་ལ་ཡ་ཅིག་གསུང་བཤད་གཙོ་བོ་ནང་དོན་འདྲ་གཙོ་བོ་ག་རེ་ག་རེ་ཐོག་ལ་གནང་ཡོད་ན། རེད། ད་ད་ལྟ་གཙོ་བོ་འདི་མི་ད་ལྟ་མངའ་སྡེ་གི་བློན་ཆེན་མཆོག་གིས་མི་བཀའ་སློབ་གནང་ཡོད་རེད། ད་ཁོ་རང་གིས་གསུང་བཤད་ནང་ག་རེ་གནང་ཡོད་རེད་ཟེར་ན། ད་གང་ཅི་བོད་དང་ཨ་ནི་རྒྱ་གར་གཉིས་ལྷག་པར་དུ་ད་ཧི་མ་ཅལ་ཁུལ་དེ་ཨ་ནི་ད་ལྟ་བོད་ཀྱི་ད་ལྟ་59ཐོག་གནས་སྟངས་ཐོག་ནས་ཨ་ནི་དུས་འགྱུར་བྱས་ཅིག་འབྲེལ་བ་ཆགས་པ་གང་ཡང་མ་རེད། ཨ་ནི་མི་ལོ་སྟོང་ཕྲག་ཁོ་རང་གི་ཐོག་ནས་འབྲེལ་བ་ཡོད་རེད། ཨ་ནི་ཁོ་རང་གི་ད་ལྟ་དཔེར་ན་ས་ཁུལ་ད་ལྟ་ད་རྒྱལ་ཕྲན་ཆུང་ཆུང་ཅིག་རེད་བ། ཧི་མ་ཅལ་འདི་དང་ཨ་ནི་ད་ལྟ་བོད་ནང་ལ་སྔོན་མ་ནས་ད་ནང་མིའི་ཐོག་ནས་ད་ཆོས་དང་ཨ་འདི་ནང་བཞིན་གྱི་ཚོང་ཨ་འདི་རིག་གཞུང་ཨ་འདི་ནང་བཞིན་གྱི་དཔེར་ན་གཉེན་འདི་འདྲའི་གི་ཐོག་ནས་ད་ཅིག་ཁོ་རང་འདི་འདྲའི་འབྲེལ་བ་ཡོད་རེད། དེ་ཡིན་དུས་ག་ནས་དཔེ་མི་སྲིད་ག་སོགས་རེད། དེ་ད་ལྟ་བོད་ལ་དཀའ་ངལ་ཆགས་རྗེས་ང་ཚོའི་བོད་པ་ཚོ་ལ་མི་ད་ལྟ་ལོ་50ལྷག་ཅིག་རྒྱ་ནང་བསྡད་ཀྱི་དགོངས་གཞི་གནང་ཡོད་རེད། འདི་ང་ཚོའི་གི་ལས་འགན་ཆགས་ཀྱི་ཡོད་རེད། ཁོ་རང་ཚོའི་གི་ད་རིག་གཞུང་དང་འདི་ནང་བཞིན་གྱི་མི་རིགས་ཕར་གསོ་སྐྱོང་བྱེད་ཡ་དང་ཨ་ནི་མུ་མཐུད་གནས་ཐུབ་ཡ་གི་ང་ཚོའི་ད་ལྟ་བར་རྒྱ་གར་གཞུང་དང་མི་མང་གི་མཐུན་འགྱུར་གནང་ཡོད་རེད། འདི་ང་རང་ཚོའི་ལས་འགན་འདྲ་ཆགས་ཡོད་རེད། དེ་འདྲས་གསུངས་སོང་ཨ། ཨ་ནི་ཁོ་རང་གིས་ད་མཐའ་མ་ཨ་ནི་ག་རེ་ཟེར་དགོས་རེད། བོད་འདི་ད་འདྲ་ད་ཅིག་སོ་སོའི་གི་འདོད་མོས་བཞིན་དུ་ཨ་ནི་རང་དབང་ཐོག་ལ་ཕར་བོད་ལ་ཡང་བསྐྱར་དུ་ཅིག་ལོག་ཐུབ་ཡས་ཀྱི་དེ་འདྲའི་གི་སྨོན་འདུན་དང་ཨ་ནི་འདི་འབད་བརྩོན་བྱེད་ཀྱི་ཡིན། དེ་འདྲས་གསུངས་སོང་། གལ་ཆེ་ཤོས་འདི་ཨ་འདི་འདུག་ག་ནས་འདི་སྐད་ཆ་འདི་མི་ཞེ་པོ་ཅིག་གནད་འགག་དང་ང་ཚོ་དངོས་གནས་འདི་ཐོག་ལ་ང་ཚོས་མཇུག་སྐྱོང་བྱེད་དགོས་ཡ་གི་ཅིག་ཆགས་བསྡད་ཡོད་རེད། འདི་ནང་བཞིན་གྱི་མི་སྲིད་སྐྱོང་མཆོག་གིས་ད་བཀའ་སློབ་གསུང་བཤད་ནང་ད་གང་ཅི་ཧི་མ་ཅལ་རྒྱ་གར་གཞུང་དང་མི་མང་ལྷག་པར་དུ་ཧི་མ་ཅལ་ནང་ལ་བོད་པ་མང་པོ་ཞིག་བསྡད་འདུག་ག་ནས་ང་ཚོས་དུས་རྟག་ཏུ་ཨ་ནི་ག་ཟེར་དགོས་རེད། བཀའ་དྲིན་ཞུ་གི་ཡོད། དེ་ཡིན་དུས་ག་ནས་ཚང་མས་ཀྱི་མི་ཡང་སེམས་ནང་ད་ག་ཚོད་ཅིག་དང་ཡང་ཇི་བཞིན་ཅིག་ཡོད་པ་ཅིག་ཁོང་ཚོའི་གི་སེམས་ནང་ཚོར་བ་ཤུགས་ཆེན་པོ་ཅིག་སྐྱེས་སོང་བསམ་གྱི་འདུག་ལགས་སོ། ད་ལྟ་དྲི་བ་མཐའ་མ་དེ་ལ་ད་ལྟ་སྤྱི་འཐུས་འཛིན་གྲྭ་འདི་ཅིག་ཞུ་སོང་། ད་སྤྱི་ཡོངས་ཐོག་ནས་ཅིག་ང་ཚོ་དོགས་འདྲི་ཞིག་རྒྱག་ཡོང་དུས་ཅིག་དུས་སྟོན་འདི་ཅིག་ག་འདྲ་རེ་ཅིག་ཚགས་ཚུད་པོ་བྱུང་སོང་ན། ད་རྩ་བའི་གི་ངས་གོང་དུ་ཕལ་ཆེར་ཞུས་ཡིན། ད་ལན་འདི་ཨ་ནི་སྤྱིར་བཏང་གི་གོ་སྒྲིག་ཞུ་ཡ་དེ་ཨ་ནི་གློ་བུར་ཐོལ་རྒྱག་ཟེར་ནའི་རེད། སྟེས་དབང་གིས་བྱུང་བའི་བཟོ་འདྲ་པོ་ཅིག་གི་སྒང་ནས་བྱུང་བ་རེད་དེ། ཨ་ནི་ཁྱབ་བསྒྲགས་ཀྱི་ཐོག་ནས་ཞུས་པ་ཡིན་ན་རེད། ད་ག་ནང་བཞིན་གྱི་ཨ་ནི་ད་ལྟ་ཨེམ་ཆི་རྟ་མགྲིན་ལགས་ཀྱིས་གསུངས་པ་ནང་བཞིན་རེད། ཨ་ནི་གང་ཅིག་གི་ཐོག་ནས་གང་ལྟར་ཐུགས་ཕན་གསོས་པ་དེ་ཞེ་པོ་བྱུང་ཡོད་རེད། དེའི་སྒང་ནས་ལྷག་པར་དུ་ད་ལན་འདི་གི་འདི་ནང་ལ་ཨ་ནི་ད་ལྟ་ང་རང་ཚོ་གི་དཔལ་ལྡན་སྲིད་སྐྱོང་མཆོག་ལས་ང་ཚོ་གི་ཨ་ནི་འདི་འདྲའི་གི་སྡིངས་ཆ་ཆེན་པོ་སྒང་ལ་ཨ་ནི་སྣེ་ལེན་གཟབ་རྒྱས་ཞུས་བྱས་ནས་ཞུས་པ་མ་ཚད་ནས་ད་ལྟ་དེ་མངའ་སྡེ་བློན་ཆེན་གྱི་ཞབས་བཀྱག་འབུལ་ལེན་གྱི་གཅིག་སྒང་ལ་མཉམ་པོ་ཞུགས་བྱས་ནས་ཨ་ནི་ཕལ་ཆེར་དབུ་འབྱེད་མཛད་སྒོ་འདུག་སེ་འགོ་བཙུགས་པ་ནས་བྱས་ནས་ད་ལྟ་གཞས་སྣ་འཁྲབ་སྟོན་གྱི་དཀྱིལ་བར་དུ་ལ་ཕལ་ཆེར་ད་ལྟ་མངའ་སྡེ་སྲིད་སྐྱོང་གི་མཉམ་པོ་དཔེ་ཐུགས་སྐུ་ཐག་ཉེ་པོ་བྱས། ཨ་ནི་ཡང་ཁོ་བཀའ་མོལ་གྱི་ཉེ་པོ་བྱས་ནས་ཕལ་ཆེར་ཆུ་ཚོད་གཅིག་ཅིག་གང་ཙམ་འདུག་སེ་གནང་རྒྱུ་བྱུང་བ་དེ། ཨ་ནི་ཞེ་དྲག་གི་དེ་ད་ལན་དུས་སྟོན་འདི་འདི་འདྲ་ཅིག་གོ་སྒྲིག་བྱེད་ཐུབ་པའི་གི་འདི་རེད་ཟེར་བྱས་ནས་དྲན་གྱི་འདུག་བྱས་ཙང་འདི་ནང་བཞིན་བྱས་ནས་ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། ཕལ་ཆེར་ ཚགས་པར་ཁག་13་14་ཅིག་གི་ནང་ལ་བྱུང་ཤག་དེའི་ནང་ནས་ཕལ་ཆེར་རྒྱལ་ཡོངས་ཀྱི་ཚགས་པར་གསུམ་བཞི་ཅིག་རེད། བཞི་ཅིག་འདུག་ཨ་ནི་དེ་ནས་ཨ་ནི་ད་ལྟ་ས་གནས་ཀྱི་ཚགས་པར་ཁག་90་ཅིག་ནང་ལ་བྱས། ཨ་ནི་ཕལ་ཆེར་གཟུགས་མཐོང་རླུང་འཕྲིན་གྱི་ཁ་ཤས་ཅིག་ལ་བརྒྱབ་ཟིན་ཏེ་ང་ཚོ་དེ་དངོས་སུ་སྟོན་པ་དེ་འདྲ་ད་ལྟ་ང་ཚོ་ལྟ་རྒྱུ་མ་བྱུང་། བྱས་ཙང་འདུག་བྱས་ནས་ཁྱབ་བསྒྲགས་ཆེན་པོ་ཞེ་དྲག་བྱུང་སོང་། བྱས་ཙང་དེ་བྱེད་དུས་ད་ལན་དེ་གང་ལྟར་གནས་ཚུལ་མདོར་བསྡུས་པས་ན་དུས་ཚོད་ཆུང་ཆུང་ཅིག་སྒང་ལ་ཡག་པོ་ཞེ་པོ་བྱུང་སོང་ཞེས་འདི་དྲན་འདུག་ལགས་སོ། ཐུགས་རྗེ་གནང་། ད་དེ་རིང་འདི་ནས་བགྲོ་གླེང་ལས་རིམ་འདི་ནས་འདུག་མཇུག་སྒྲིལ་ཞུ་ཡ་ཡིན། ངས་རྣམ་པ་ཚོ་ལ་ཡང་བསྐྱར་དུ་ད་ལྟ་འདིར་ཕེབས་པ་དེ་ལ་ཡང་ཐུགས་རྗེ་གནང་ཞུ་ཡ་ཡིན། གསར་འགྱུར་ལས་རིམ་ཞུས་ཚར། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། དེ་ནས་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་ཉིན་མོ་རེ་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2140་ཐམ་པ་དང་རབ་བྱུང་17་པའི་གནམ་ལོ་ཆུ་སྦྲུལ་ལོའི་བོད་ཟླ་9་པའི་ཚེས་27་རེས་འགྲོགས་ཟླ་སྐར་ནག་པ་དང་སྤྱི་ཟླ་11་པའི་ཚེས་30་རེས་གཟའ་སྤེན་པ་ཡིན། འབྱུང་འཕྲོད་ས་རླུང་ཡིན་པས་ཚེས་ཆ་ངན། ཉིན་དེར་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི། ཁྲིམས་ལུགས་གསར་བཟོ་དང་བཅོས་སྒྲིག་བྱེད་པ། ལྷ་ཁང་རྟེན་བཞེངས་པ། ས་ཞིང་ཡུལ་མཁར་སོགས་ཉོ་ཚོང་བྱེད་པ། ཆོས་འཆད་ཉན་བྱེད་འགོ་འཛུགས་པ་དང་། གྱོན་གོས་གསར་བཟོ་དང་འཚེམ་པའི་ལས་རྣམས་ངན། ལྷག་པར་དུ་བག་མའི་གནམ་སྒོ་ཡིན་པས་ཆང་སའི་དགའ་སྟོན་དང་རྟེན་འབྲེལ་བྱེད་ཡག་དང་སློང་ཆང་བརྒྱབ་པ་སོགས་ལ་འཛེམ་པ་གནང་གལ་ཆེ་བ་ཡིན། གཞན་ཡང་ལོ་རྟགས་བྱི་ཕག་གཉིས་པོའི་གཤེད་གཟའ་ཡིན་པས་དེ་ཉིན་ལས་དོན་རྣམས་འགོག་རྐྱེན་འཕྲད་ངོ་དང་ལམ་འགྲོ་ཆུང་བའི་ངོ་ཡང་ལྡན། ཐུགས་རྗེ་ཆེ།